ད་འདི་ནས་ང་ཚོ་བརྒྱད་པ་འདི་འདྲ། བརྒྱད་པ་འདི་ང་ཚོ་དཔེ་ཆ་ནམ་རྒྱུན་དུས་རྒྱུན་དུ་ལྟ་བསྡད་པའི་ཁ་ཐུག་ནས་ཡང་ད་ངས་འདི་ནས་མར་ཚོད་ཚོད་ཚོད་ལ་བཤད་ཐུབ་ཀྱི་ཡོད་ད། ད་ག་ཚོད་བདུན་པ་བརྒྱད་པ་བཤད་ཅིག་ལ་ཁ་ཆེ་མ་གཏོགས་གཅིག་གི། བདུན་པ་རེད་པས། དྲུག་པ་རེད་པས། བདུན་པ་རེད་པས། ཨོ་བདུན་པ་བཤད། ད་བརྒྱད་པ་རེད་པ། འོ་དེ་བྱས་ཚོད་ཚོད་ཚོད་ལབ་བསྡད་ཀྱི་རེད་མ་གཏོགས་གཅིག་གི། ད་ནམ་རྒྱུན་འདྲ་ཡིན་ད། ང་ཚོ་ད་ལྟ་དཔེ་ཆ་ལྟ་བསྡད་པའི་ཁ་ཐུག་ནས་ཡང་ད་སྤྱིར་བཏང་ནས་བྱས་ན་ནི་རྩ་བ་བློ་ལ་ཟིན་ཡག་གཅིག་དང་འགྲེལ་པ་དེ་དཔེ་ཡག་པོ་རྐྱང་པོ་བྱས་ནས་ཀློག་བྱས་ཐང་པོ་གཅིག་དང་ངེས་པོ་གཅིག་དང་རྒྱུས་ལོན་པ་གཅིག་བཟོ་དགོས་ཡ་དེ་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་རེད། དཔེ་གལ་ཆེན་དཔེ་གལ་ཆེན་དཔེ་གལ་ཆེན། ལྷག་པར་དུ་གཅིག་ང་ཚོ་དཔེ་ཆ་ལྟ་བསྡད་པའི་ཁ་ཐུག་ནས་ཡང་སློབ་སྦྱོང་དུ་མ་སོང་ན་ག་ཚོད་རེད་སོ་རེད་དང་སློབ་སྦྱོང་ཐེངས་མ་གསུམ་ཙམ་ཞིག་ད་འདི་ང་ཚོ་ངས་སྔོན་མ་ཆུང་ཆུང་སྒང་ལ་དེ་འདྲ་ཞིག་རེད། ད་འདི་ང་ཚོ་ཕ་དེ་རིང་པར་ཉམས་མྱོང་སྤེལ་རེས་རེད་པ། ཡང་ངས་བྱུག་ཞུས་ངས་བཏང་ཞུས་པ་ལས་པ་ལ་པ་དང་ཁྱོན་ནས་ཤེས་ཀྱི་ཡོད་མ་རེད་ད། འོ་དེ་ད་ང་ཚོ་ཕར་ཚུར་གཅིག་ཨ་ལས་དགེ་རྒན་དགེ་ཕྲུག་གི་མིང་རིས་ཆེ་ཅིག་ཡོང་བསྡད་ཀྱི་ཡོད་ཙང་ངས་དེ་ནས་མར་ཉམས་མྱོང་བཤད་པའི་སྐད་ཆ་བྱས། དེའི་དཔེ་ལྷག་བསམ་རྣམ་དག་ཅིག་གི་ཐོག་ནས་ཁྱེད་རང་ཚོ་ཕན་རོགས་བྱས་ན་བསམ། ད་ཁྱེད་རང་ཚོ་ང་ཡ་རྒན་ལགས་ཆེ་ཅིག་ཡིད་ཆེས་རེ་བྱས། ངས་ཁྱེད་ཀྱིས་འཇོན་གྱི་ཡོད་མ་རེད་ཤེས་ཀྱི་ཡོད་མ་རེད་དེ། ད་བསྟན་པ་ཉག་ཕྲ་པོ་དེ་འདྲ་ཅིག་ཁ་ཐུག་ལ་ཡང་ངོ་ཚ་རང་ཆེ་ཞིག་ཅིག་མ་མཐོང་ཀ་མེད་རེ་ཅིག་གི་སྟེང་ནས་ད་དེ་རིང་འདིར་ཅིག་གོ། ཁྱེད་རང་ཚོ་མར་ཁ་ལོ་ཅིག་བཤད་ཉིན་ཁུ་མདོ་རེ་ཅིག་ལ་དོང་ནས་དེ་ཁུ་མདོ་རེ་ཅིག་ལ་འཛུལ་ནས། ཁྱེད་རང་ཚོ་རྒན་ལགས་འདི་རྒན་ལགས་ཞེས་ཅིག་ཡིད་ཆེས་རེ་བྱས་བྱས་དུ་བྱས་འདུག་དོ། ད་ངས་སེམས་པ་རྣམ་དག་ཅིག་ཐོག་ནས་ཕར་ཅིག་བཤད་འདུག་དོ། ག་རེ་རེད་ཕྱིན་ལབ་ཡིན་ན་ནི། ཨ་ལེ་སྔོན་ལ་ཡང་ཁྱེད་རང་ཚོ་དཔེ་ཆ་འདི་ད་ཡིན་ནའི་མ་རྒན་ལགས་ཡིན་ནའི་མ་ཁྲིད་འདུག་དོ། དཔེར་ན་ངས་འདི་ནས་མ་རྐྱང་ཚོ་ལ་གཙུག་ཏུ་ཁྲིད་ཀྱི་ཡོད་རེད། གཙུག་ཏུ་ཁྲིད་འདུག་དོ། ཉི་མ་གཅིག་ལ་ཡ། ངོ་ཤོག་གཅིག་ཁྲིད་ཀྱི་འདུག་ངོ་ཤོག་ཕྱེད་ཀ་ཁྲིད་ཀྱི་འདུག་ཡིག་ཕྲེང་གཉིས་གསུམ་ཞིག་ཁྲིད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ད་དེ་རྒྱུས་རུ་རོབ་ཙམ་ཆགས་འདུག་རེད་པ། ད་དེ་མ་ཁྲིད་གོང་ལ་ཡང་དཔེར་ན་དེ་རིང་དཔེ་ཆ་ཁྲིད་ཡག་གི་དོན་དག་དེ་ག་ལ་ཡིན་མིན་དེ་མ་ཁྲིད་གོང་ལ་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་སྔོན་སྦྱོང་ཅིག་བྱེད་དགོས་རེད། ཡིན་གཅིག་མིན་གཅིག་མ་ཅིག་ཀློག་འདི་བསམ་བློ་ཅིག་བཏང་། འདི་དོན་དག་ག་རེ་རེད་དོ་འདི་ག་རེ་རེད་དོ་བྱས་ནས་དེ་དང་འབྲེལ་བ་ཡོད་ཆོག་ཚོས་ཏིག་ཙམ་ཀློག་ད་ཅིག་བསམ་བློ་བཏང་ཤེས་ན་ཁོ་ལ་ང་དང་མ་སུ་དང་ག་རེ་སུ་དང་ས་ཆ་དེ་གཅིག་འགྲོ་མྱོང་ཅིག་ཡོད་རེད། ཨ་ནི་སུ་སུས་རྒན་ལགས་ཀྱི་ཡིན་ནའི་མ་ཨ་འདྲས་འགྲོ་གོ་ད་ཨ་འདྲས་འགྲོ་གོ་ད་སུ་མ་ལབ་མ་ལབ་ཁུངས་ནས་དེ་རེད་ཅིག་ཕྱིན་ཚར་རེད་པ། རྒན་ལགས་ཡིན་ནའི་མ་གསུངས་དུས་ད་ཏིག་ཙམ་གསལ་འགྲོ་གི་རེད། བརྟན་འགྲོ་གི་རེད། ངེས་འགྲོ་གི་རེད། ཟབ་འགྲོ་གི་རེད། དེ་གཉིས་པ་དེ་རེད། ད་རྒན་ལགས་ཡིན་ནའི་མ་གསུངས་ཡོད་དེ་གཉིས་པ་ཅིག་བཤད། ཁྱེད་རང་སྔོན་སྦྱོང་བྱེད་ཡག་དེ་དང་པོར་ད། རྒན་ལགས་ཡིན་ནའི་མ་གསུངས་ཡོད་དེ་གཉིས་པ་དེ་བཤད་དེ་ཡོད་རེད། ད་ཁྱེད་ཚོ་འཛིན་གྲྭའི་དགེ་རྒན་སོ་སོ་ཡོང་གི་རེད་པ། ང་ཚོ་ཐུན་མོང་གི་དགེ་རྒན་བྱས་ན་ངས་འདི་ནས་མ་བཤད། དེ་གཉིས་པ་དེ་རེད། ད་ངས་འདི་ནས་མ་ལབ་ཚར་བའི་རྗེས་ལ་ཡང་ཁྱེད་ཚོ་ཤག་ལ་ཕར་ཕྱིར་ཕྱིན་ཚར་བའི་ནས་གཅིག་ཀློག་རེད། ལོ་རྒྱུས་ཅིག་རྒྱག་དང་ངས་བསམ་བློ་བཏང་བའི་ནས་འདི་འདྲ་ཆགས་སོང་། རྒན་ལགས་ང་འདི་གསུངས་སོང་ང་འདི་གསུངས་སོང་། རྒན་ལགས་ལ་ཁུངས་དང་རྒྱུ་མཚན་འདི་འདུག་ག་ང་རང་རང་ལ་ཁུངས་ལ་རྒྱུ་མཚན་འདི་ཡོད་ད། ག་འདྲ་ཆགས་སོང་དུ་བྱས་ན་ཐེངས་མ་གསུམ། ད་དཔེ་ཆའི་དོན་དག་གཅིག་ལ་ཡང་ཐེངས་མ་གསུམ་ཙམ་ཅིག་ལྟ་དཔྱད་རྒྱབ་ཤེས་ན་ངེས་པོ་ཆགས་ད་རེད། ད་དེ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་དེ་ཙམ་གྱིས་འགྲིག་གི་དེ་མ་རེད་དེ། ད་ཨ་ལེ་གཅིག་ལྟ་སྟངས་ལ་བྱས་ན་ང་ཚོ་ད་ལྟ་ཚར་གསུམ་གྱི་ཟུར་བཞག་དེ་གྱུར་ད། དོན་དག་གང་ག་ཚར་གསུམ། དེ་བྱེད་དུ་ཡིན་ནའི་མང་གཅིག་འགྲེལ་བཤད་རྒྱག་ཡག་གི་རྩ་བ་ཡིན་ནའི་འདྲ་འགྲེལ་པ་ཡིན་ནའི་འདྲ་ཡིན་གཅིག་མིན་གཅིག་གི་དགེ་རྒན་ཡིན་ནའི་མ་མཛུབ་ཁྲིད་བྱས་ཡོད་དེ་དེ་བློ་ལ་ཤར་བ་བྱེད་དགོས་དེ་གལ་ཆེན་ནང་གལ་ཆེན་ཆགས་དེ་གྱུར་ད། ཡིན་གཅིག་མིན་གཅིག་བློ་ལ་ཤར་བ་བྱེད་དགོས་དེ་གྱུར་ད། ཨ་ནི་འདི་བློ་ལ་ཤར་དུས་ཀྱི་དེའི་སྒང་ལ་ཡང་སོ་སོའི་གཅིག་ལུང་དང་རིགས་པ་གཅིག་གི་སྟེང་ནས་དེའི་རྒྱབ་དཔུང་ལ་གཅིག་དེའི་རྒྱབ་ལྗོངས་ལ་གཅིག་བཙལ་ཡ་གཅིག་ཁ་སང་ང་ཚོ་ལེགས་བཤད་ཉི་མ་ཁྲིད་པའི་ཁ་ཐུག་ལ་ཡང་དོན་དག་རྡོག་རྡོག་འདིར་གདའ། ད་འདིའི་རྒྱབ་ལྗོངས་ལ་དེའི་ཁུངས་ལ་དེའི་རྒྱབ་རྟེན་ལ་ཡང་རྗེ་རིན་པོ་ཆེ་ཁུངས་འདི་དྲངས་པར་གདའ། ད་དེ་དང་འབྲེལ་བ་ཡོད་དུས་ཀྱི་གཅིག་ལ་ཡང་འདི་དྲངས་པར་གདའ་ཞེས་བྱས་ཁ་སང་ང་ཚོ་ཁྲིད་ཡོང་དུས་ད་འོ་འདུག་ཟེར་བསྡད་ཀྱི་འདུག་འོ་འདི་བཟོ་རེ་བྱས་ད་ང་ཚོས་རྗེ་རིན་པོ་ཆེ་ལ་ལད་ཟློས་བྱས་ནས་དཔེ་ལྟ་དགོས་ཀྱི་ཡོད་ཙང་། ཆོས་ཀྱི་གཞི་དང་དམ་པའི་ལད་མོ་བྱས། ལད་མོའི་ནང་ནས་སུ་གས་མཁས་པ་བྱས་རོགས་ད། ཆོས་བྱས་ཆོས་བྱས་ཟེར་དུས་སྐྱེས་བུ་དམ་པའི་ལད་ཟློས་བྱེད་རྒྱུ་རེད། སྐྱེས་བུ་དམ་པའི་ལད་ཟློས་དེ་སུས་ཡག་ག་བྱེད་ཐུབ་ཀྱི་འདུག་ན་དེ་ཆོས་མཁས་པ་ཡོང་གི་རེད། ལད་ཟློས་དེ་གཅིག་གིས་ཧྲ་བི་རི་བི་བྱེད་མ་གཏོགས་འཁྱར་འཁྱོར་བྱེད་མ་གཏོགས་བྱེད་ཐུབ་ཀྱི་མི་འདུག་ན་ཁོ་ཆོས་འཁྱར་འཁྱོར་བྱེད་མ་གཏོགས་བྱུང་བ་མ་རེད་ད། ད་ལད་ཟློས་བྱས་དེ་རེད། དེ་བྱས་འདི་ལྟར་ཡིན་ནའི་མ་ཤར་འདི་རྒྱུ་གི་དོན་དག་དེའི་སྒང་ལ་ཡང་ཐུགས་བཞག་མ་བཞག་བྱས། སོ་སོས་ལུང་དང་རིགས་པའི་རྩད་གཅོད་བཏང་ནས་ད་ཐོས་པར་ཅིག་ག་རེ་ག་རེ་དགོས་ཡ་འདུག་འོ་ད་དེ་འདྲའི་གི་ཐོག་ནས་ལུང་རིགས་ཀྱི་ཐོག་ནས་ཁོ་རྒྱབ་རྟེན་བཙལ་དགོས་རྒྱབ་ལྗོངས་བཙལ་དགོས་དེ་གལ་ཆེ་ནང་གལ་ཆེན་ཆགས་དེ་གྱུར་ད། ཡིན་གཅིག་མིན་གཅིག་གི་རྒྱབ་ལྗོངས་བཙལ་དགོས་ད། འདི་ཁུངས་འདི་འདུག་འདི་ཁུངས་འདི་འདུག་ད་འདི་ནས་ཁུངས་འདི་འདུག་ཞེས་ནས་ཞུ་གི་ཡི་གེ་ཐག་ད་མ་སོང་ནས་གཅིག་ཆོད་ཚར་སོང་ངོ་། ཐག་འདི་ཆོད་ཚར་བའི་ཁ་ཐུག་དེ་ཨ་ནི་ཏིག་ཙི་གོམས་འདྲིས་སྐྱེ་ཡག་དེ་གོམས་ཡག་དེ། དེ་གལ་ཆེན་པོ་རེད། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་ཀྱི་གཡོ་མེད་ཤེས་ནས་བཏང་ནས་སྐྱོན་ནས་མི་སྲིད་གདོང་བྱེད་རིན་པོ་ཆེ་ཡིན་ལུགས་ཕུ་ཐག་ཆོད་པོ་ད་སྐྱོན་ནས་དཔེ་ཐག་དཔེ་དེ་ཆོད་སོང་ན། ད་འདི་མ་གཏོགས་འགྲོ་ས་ཁྱོན་ནས་མི་འདུག་ད། རྗེ་རིན་པོ་ཆེ་གིས་དེ་འདྲ་གསུངས་ཤག་མཁན་རིན་པོ་ཆེ་གིས་དེ་འདྲ་གསུངས་ཤག་རྒྱལ་ཚབ་རིན་པོ་ཆེ་གིས་དེ་འདྲ་གསུངས་ཤག་རྒྱ་འགྲེལ་ནང་ལ་དེ་འདྲ་དེ་འདྲ་འདུག་དཔེར་ན་ཁ་སང་ང་ཚོ་ཆ་མཚོན་པ་ཡིན་ན་ནི། རྗེ་བཙུན་བྱམས་མགོན་གྱི་དེ་འདྲ་འདུག་སློབ་དཔོན་ཐོགས་མེད་ཀྱི་དེ་འདྲ་འདུག་དབྱིག་གཉེན་གྱི་དེ་འདྲ་འདུག་བློ་གྲོས་བརྟན་པའི་དེ་འདྲ་འདུག་ཕྱོགས་གླང་གི་དེ་འདྲ་འདུག་ཆོས་གྲགས་ཀྱི་དེ་འདྲ་འདུག་རྗེ་རིན་པོ་ཆེ་ཁོ་རང་གི་དེ་འདྲ་འདུག་ཟེར་ནས་འདུག་ཅེས་གསུངས་ཡོད་འདི། ཡག་པོ་ཞེ་པོ་ཅིག་འདུག་ཨ་ནི་གཞུག་གུ་དེ་ཅིག་ཐག་ཆོད་དེ་མགྱོགས་ཀྱི་དེ་འདྲ་གི་དོན་དག་ཅིག་ལ་ཡ། ད་ང་ཚོ་གོམས་འདྲིས་དེ་ཡང་དེ་རེད། ཐོས་བསམ་སྒོམ་གསུམ་ཟེར་ཏེ། འོ་དེ་ད། དེ་ཡང་མ་འདྲེས་པ་ཞིག་གི་དེ་ནས་འགྲོ་དགོས་རེད་ཞེས་ནས་འོ་ད་དེ་རེད། ཁ་སང་ང་ཚོ་སུ་སོང་ངོ་། གང་ཟག་གཅིག་གི་རྒྱུད་ལ་ཡང་སྡོམ་གསུམ་ངོ་བོ་ཐ་དད་དུ་ཡོད་པ་ཁས་ལེན་ཅིང་དགེ་བའི་ལུགས་བཟང་འཛིན་པའི་གང་ཟག་དེ་དགེ་ལུགས་པའི་མཚན་ཉིད་བཤད་པ་རེད་པ་ད། རྒྱབ་བཤད་འདི་དཔེ་ཆ་མང་པོ་ཅིག་ནང་དོན་འདི་གྱུར་ཏེ་འདུག་རྡོག་རྡོག་བྱས་ནས་སུས་གསུངས་དེ་ཉིད་འདི་འབྲས་སྤུངས་ཀྱི་ང་ཚོ་ད་ལྟ་སྒོ་མང་གི་རྒྱབ་བཤད་ད་ཁང་གསར་རྡོ་རྗེ་འཆང་འོ་ཁོང་དང་ཁོང་ལྷ་ས་རེད། ཞེ་པོ་ཅིག་བླ་མ་རྩ་ཆེན་པོ་ཆེན་པོ་རེད་བ། བླ་མ་གྲུབ་ཐོབ་པའི་གྲུབ་ཆེན་བསམ་མི་ཁྱབ་ཞེ་པོ་ཅིག་འོ་ཁོང་གིས་ད་རྡོག་རྡོག་བྱས་ནས་སུས་གསུངས་དེ་ཉིད་དེ་ཁོང་རེད། ད་དགེ་བའི་ལུགས་བཟང་འཛིན་པ་དེ་ལ་དགེ་བའི་ལུགས་བཟང་འདི་ལ་གསུམ་བཞག་སོང་ངོ་། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་བྱ་གཅིག་བྱས། ངེས་ཤེས་སུ་ཡང་དག་པའི་ལྟ་བ་གསུམ་ལ་འགྲོ་སྟངས་གཅིག་བྱས། ཨ་ནི་གཅིག་ཡིན་གསང་བདེ་འཇིགས་གསུམ་ཡ་མ་བྲལ་བའི་བྱས་འདུག་འགྲོ་སྟངས་གཅིག་བྱས། རིམ་པས་རིམ་པས་ཅིག་ཡར་སྤར་ཡིན་དུས་ད་ཁོ་ལ་རིམ་པར་ཅིག་མི་འདྲ་བར་ཅིག་གསུམ་བཞག་བྱས་འདུག་བྱས་འགྲོ་སྟངས་གཅིག་ད་ད་ལྟའི་གནས་སྐབས་ལ་ཡང་ང་ཚོ་ག་རེ་ཟེར་ལབ་དུས་ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་བྱ་དེ་རེད། དགེ་བའི་ལུགས་བཟང་འཛིན་སྟངས་དེ། དེ་ག་ནས་འགྲོ་དགོས་ཀྱི་ཡོད་ད། དགེ་ལུགས་པ་ཟེར་དེ་དགེ་བའི་ལུགས་བཟང་འཛིན་སྟངས་དེ་དེ་འདྲ་ཅིག་ག་ནས་འགྲོ་དགོས་ཀྱི་ཡོད་ད། ངས་ཞེན་ཁོག་ལབ་ཀྱི་ཡོད་མ་རེད་ད། ཡང་དེ་ཁྱེད་རང་མ་གོ་བ་བྱེད་མ་གཏོགས་ཅིག་ཡང་ཁ་ཤས་རྒྱབ་འགལ་འདུག་ཞེན་ཁོག་ཁྱོན་ནས་ལབ་ཀྱི་ཡོད་མ་རེད་ད། དེ་དཔེ་དགེ་ལུགས་པ་ཅིག་རེད་མ་རེད་ཞེ་ན་དེ་གའི་འདུག་ཤག་དེ་ཁྱོན་ནས་ཟེར་གྱི་མེད་ད། དགེ་ལུགས་པའི་མཚན་ཉིད་འདུག་སེ་རེད་ཞེས་ནས་འོ་འདུག་ཟེར་དེ་གི་ཡོད་ད། ད་དེ་ཅིག་སེམས་ཅིག་བཞག་དགོས་ད། དཔེ་ཆ་ལྟ་སྟངས་དེ་འདུག་སེ་རེད། དཔེ་ཆ་ལྟ་སྟངས་དེ་འོ་འདུག་ཞེས་ནས་ཤུགས་རྒྱབ་ཅིག་ཅིག་ལྟོས་ད། ཨ་ནི་རྩ་འགྲེལ་ག་རེ་ནས་ད་སྐབས་སོ་སོ་ཁོ་རའི་ཁ་ཐུག་གི་སླེབས་དུས་ཀྱི་དོན་དག་དེ་ཡིན་གཅིག་མིན་གཅིག་གཅིག་རག་བྱེད་དགོས་ད། ཨ་ནི་དེ་རིང་དཔེ་ཁྲིད་སླེབས་བསྡད་པའི་ཁ་ཐུག་ལ་ཁོ་རའི་དོན་དག་དེ་རག་མ་སོང་ན་སང་ཉིན་དེ་རག་མ་གནངས་དེ་རག་མ་དེ་ཕྱིན་དུས་ད་མ་ཤེས་པའི་རྐྱང་རྐྱང་ཙག་ཙག་བྱེད་ཕྱིན། དཔེ་ཁྲིད་ཉིན་མོ་དང་པོ་གཉིས་ཀ་དེ་རག་ཡོད་མ་རེད་པ། དེ་གཅིག་ཚོད་ལ་མ་ཚོད་རེ་གཅིག་གང་ལ་ཡ། གོ་ཚོད་ལ་མ་ཚོད་རེ་གང་ཕྱིན་པ་རེད་པ། ཉི་མ་དེ་ཐུག་ཕྱིན་སོང་། གསུམ་པ་ཐུག་ཕྱིན་སོང་། ད་རེས་བདུན་ཕྲག་འདི་ཆ་ཚང་ཐུག་ཕྱིན་སོང་། ད་གཞུག་གུ་དེ་ཕར་ཕྱིན་ཚར་ཚར་དབུ་མ་འགོ་རྩོམ་དགོས་སུ་འདུག་ཨ་ནི་མ་ཤེས་པའི་རྐྱང་རྐྱང་ཙག་ཙག་བྱེད། ད་གྱོང་ཞེ་པོ་ཅིག་རག་གི་རེད། ཐེངས་མ་དང་པོ་དེ་དཔེ་གཟབ་གཟབ་སིལ་སིལ་བྱས་ནས་ཅིག་གོ་ཐུབ་རེད་ཅིག་མ་བྱུང་མ། དང་པོ་དེ་གོ་ཐུབ་རེད་བྱས་ནས་གཉིས་པ་གོ་གི་རེད། གསུམ་པ་གོ་གི་རེད། ལ་སུ་ད་དཔེ་ཆའི་གཞུང་ཆེན་མོའི་དོན་དག་ས་དེ་གཅིག་སྒང་ལ་གཅིག་བཙག་གཅིག་སྒང་ལ་གཅིག་བཙག་བྱས་བཙག་ག་བཙག་བྱས་དཔེ་འགྲོ་ཉེན་རྐྱང་རྐྱང་རེད་མ་གཏོགས་ཅིག་དེ་དང་མ་འདྲེས་པར་ཅིག་གི་ཐོག་ནས་ཁྱོན་ནས་ཡོད་མ་རེད་ད། རྩིག་པ་རྩིག་པ་དེ་གཅིག་པ་གཅིག་རྐྱང་རེད། དང་པོའི་རྩིག་རྨང་དེ་ཡག་པོ་ཅིག་མ་བྱུང་མ། དེའི་སྒང་གི་དེ་ཡག་པོ་མ། དེའི་སྒང་གི་དེ་ཨ་ནི་ཁང་པ་ཡག་པོ་ཁྱོན་ནས་ཡོང་གི་མ་རེད། ད་ཁང་པ་ཉེན་ཁ་ཅན། དེ་ན་སྡོད་ནུས་ཡག་ཡོད་མ་རེད། གཞུག་གུ་ཚོན་དང་ག་རེ་བྱས་ཤེས་ན་སྡོད་ནུས་ཡག་ཡོད་མ་རེད། རྩིག་པ་ནི་དཔེ་ག་ས་ག་ནས་དཔེ་གཅིག་སེ་གི་ཁྱི་གཅིག་དཔེ་ཞེ་གི་ཞེ་གི་ཆགས་ཐུབ། ཉི་མ་གཅིག་ཐོབ་རྒྱག་གི་རྒྱ་ལ་ཡ། ཆར་པ་གཏོང་ཡག་ཉིན་གཅིག་ལ་ཡ་རི་ལ་གི་ལ་ས་བྱས་ཤེས། ས་བ་རེད། གཉིད་ཁུག་པའི་ག་འདིར་རི་ག་བྱས་ཤེས། སུ་ཐག་ཆོད་སུ་གི་རེད། དེ་ལ་སྐྱིད་པོ་ཡོད་ནའི་འདྲ། གསར་པ་ཡིན་ནའི་འདྲ། རྙིང་པ་ཡིན་ནའི་འདྲ། ཁ་ཤས་ནས་མ་བདེ་འཇགས་ཅིག་ཡོད་ན་ཕར་ལྷོད་ལྷོད་ཅིག་ཉལ་ཡག་རེད། དེ་ག་གི་རེད་པ། དེ་ཕྱིར་ད་ལྟ་དཔེ་ཆ་ལྟ་སྟངས་དེ་འོ་ཐུག་ཅིག་ད། ད་ཁྱོད་རང་ང་ཚོ་སླེབས་བསྡད་པའི་ཁ་ཐུག་ལ་ཡང་རྟགས་གསལ་གཏོང་སྟངས་ཤོར་བ། ཁྱོད་རང་ང་ཚོ་སླེབས་བསྡད་པའི་ཁ་ཐུག་ལ་རྟགས་གསལ་གཏོང་སྟངས་རེད་དེ། ད་ང་ཚོ་སབ་སོབ་སིལ་སིལ་བྱས་ནས་དཔེ་ཅིག་ད་སོ་སོ་ཆོས་ར་ལ་རྩོད་བསྡད་པའི་ཁ་ཐུག་ལ་ཡ། སོ་སོའི་ནང་གི་སེམས་ཀྱི་ནང་གི་ཅིག་གོ་བ་རེད། རིག་པ་རེད། ལུང་རེད། ད་ཅིག་ག་འདྲས་ཅིག་ཅིག་གོ་རིག་ལུང་། ག་འདྲས་ཅིག་ད་ག་འདྲས་ཆོད་པ་ཆ་ཚང་མེད་ནས་དེ་ཐམས་ཅད་ལོ་གང་གི་ཡར་བཏོན་བྱས། ད་ཅིག་གདོང་རྫས་ངོ་རྫས་དེ་ཆ་ཚང་བྱས། ད་ནང་ཁྲོལ་ཕྱི་ལོགས་ཆ་ཚང་བཏོན་ནས་བསླབ་པ་བཏང་ཤུགས་ཆེན་པོའི་ཐོག་ནས། ང་ཚོར་འདི་གསུང་སྟངས་དེ་འདྲ་ཡོད། ད་སྔོན་མ་རྒྱལ་བ་རིན་པོ་ཆེ་གིས་ད་ཞེ་པོ་ཅིག་གསུང་གི་ཡོད། ཆོས་རའི་ནང་སླེབས་བསྡད་པའི་ཁ་ཐུག་ད་དམ་བཅའ་ཡར་བཞག་མར་བཞག་འདྲ་བྱེད་བསྡད་པའི་ཁ་ཐུག་སླེབས་བསྡད་དུས་དེ་ནམ་རྒྱུན་མི་དེ་རེ་བས་ཟེར་ཞིག་དགོས་རེད། ཨ་མོ་ཅིག་ཕྲུ་གུ་ཅོར། རྟགས་གསལ་ཤུགས་ཆག་ཅོར། སྐད་ཆག་ཅོར། ཆོབ་ཚ་མདོག་ཁ་ཅོར། ཞེ་པོ་ཅིག་ཧ་ལམ་ཅིག་མི་གཉིས་ཆ་རེ་ཉོ་སོ་ཞིག་ནམ་རྒྱུན་ཉམ་ཆུང་ཡག་པོ་ཞེ་པོ་ཅིག་མི་དེ་ནམ་རྒྱུན་མི་དེ་རེ་བས་ཟེར་ཅིག་ཨོ་དེ་ཡིན་ཡིན་ས་མ་རེད་པ་ཟེར་ཅིག་ལྷ་རེ་ཅིག་ཞེ་པོ་ཅིག་ཅིག་མ་འདྲ་ཅིག་ཞུ་རྒྱུ་ཡོད་དེ་མགྱོགས་སུ་ཅིག་འོ་འདྲ་ཅིག་སྐོར་གསུང་གི་འདུག་པ། ད་ལྟ་ང་བསྡད་སའི་ཤག་ད་ག་ནང་ལ་ད་ལྟ་ཕར་ཕྱོགས་དེ་ཡོད་རེད་པ། ཤག་ད་ག་ནང་ལ་ཡ་སྔོན་མ་རྒན་བུ་ཧོར་མི་ཆུ་ཁོ་རང་ཚོ་དཔེ་ཆ་ཁྲིད་བསྡད་པའི་ཁ་ཐུག་ལ་ཡ་རྒན་ཆོས་མཆོག་ལགས་བྱུང་བ་རེད། གཙང་པ་ཆོས་མཆོག་ལགས། རྒན་བློ་གྲོས་དག་གི་སྐུ་མཆེད་རེད། ཐོག་མའི་རེད། ད་གཙང་པ་ཆོས་མཆོག་ལགས་དེ་འདྲ་ཞིག་གསུངས་འདུག་ནམ་རྒྱུན་ནི་ཁྱོད་ནི་དངོས་གནས་ཅིག་སྤུ་གུ་ལས་ཅིག་པའི་མིག་ཆེན་པོ་ཞིག་བལྟས་ཡོད་སོང་ཟེར་ཅིག་པ་དེ་ག་འགྲུལ་པའི་ཉམ་ཆུང་ཤོར། ད་རྟགས་གསལ་ཅིག་བཏང་འདུག་ཏོ་ཅིག་བཞུགས་བདེ་ལེ་སོ་ཞིག་མ་འདྲ་རེ་ཞིབ་ཞིག་ནམ་རྒྱུན་རྒྱན་དེ་དེ་བས་ཟེར་ཞིག་དེ་ནི་ཆོམ་རྒྱག་ཚར་ཅོར་ས། ལག་པ་ཏུ་ཏུ་སྐད་ཚར་ཅོར་ས། སྟབས་ཡོན་ཏེ་ཅིག་ཡ་སྐད་ཆག་ཅོར་ས། ཆོབ་དེ་སྐྱིད་དུ་ཆོབ་ཀུ་ཡ་ཏུ་ཏུ་ཚར་ཅོར་ས། པ་ཀྱི་ན་ས་ལིང་ཆེ་རིག་པ་བཟང་མདོག་ཁ་སོ་རྟགས་གསལ་ཤུགས་ཆེན་པོ། འོ་དེ་བཏང་དགོས། ད་རྟགས་གསལ་ད་དུ་བཏང་དགོས་རེད། ཨ་ནི་ཁྱེད་རའི་སེམས་ཀྱི་ནང་ལ་ཡང་ཅིག་དཔེ་ཆའི་གོ་བ་ཅིག་དང་ད་ནི་དེ་གི་ཐུག་གི་སྐབས་ཐོག་གི་ཅིག་ཕ་གིའི་བསམ་ཚུལ་ཅིག་བྱེད་བྱེད་གོ་རིག་རིག་ཅིག་ཏིག་ཙིར་བྱེད་ད་ཅིག་རག་ཐུར་དེ་ཕྱི་ལ་མར་སྟོན་མ་ཐུབ་པ་ཡིན་ན་ཁོ་ཕ་གིའི་ཏག་ཏག་མ་བྱུང་བ་རེད། ཨ་ནི་ཁོས་ཨེ་ཆ་ན་དོན་གོ་མ་རེད། ལོ་རྒྱུས་ཅིག་ལ་ང་ཚོ་ཡིན་པ། པཎ་ཆེན་གྱི་ཅིག་སོ་དྲུག་གི་རིག་པ་ལ་མ་གཏོགས་ཅིག་གཞན་དག་ལ་གོ་བ་མ་རེད་ས་བྱེད་དགོས་ཡང་ད་དེ་སྐོར་བཤད་འདོད་དོ། ད་འདི་ཡོང་དཔེ་ཐོན་རྒྱུ་པའི་ཁ་ཐུག་ལ་བྱ་བྱེད་ཤར་སོ་ལ་ཟེར་དོ། ཡང་ག་འདྲས་སི་ལ་སི་ལ་འདོད་དོ། ད་ཨ་ལེ་ག་ལེ་དེ་སི་རྒྱབ་ཤོག་ཚུར་དཀར་ད་ད་ས་ད་མ་ད་ཅིག་དཀར་ད་མ་ཤོར་ཡང་ཤོར་སོག་རེད། སློབ་ཁྲིད་ས་དུ་དུ་སུ་ཁྱེད་ཤུ་ལ་བེ་ལ་མར་ད། ལག་པ་སེ་ཅེ་ཅིག་ཤོད་དུ་སུ་ལབ་ཤེས་པས། ཨ་མཆོག་ཧ་རི་ནག་པོའི་ཞབས་བརྟན་གྱི་སོ་ཞེས་ཞབས་བརྟན་འདྲ་གནང་དགོས་མེད་ད་ཟེར། ལོ་བརྒྱད་འདྲ་མ་དགོས་པས་ཟེར་ནས་དེ་འདྲས་བཤད་མེད་པ། སོ་སོ་སྐྲ་མ་སྐེ་ལ་རྒྱབ་ཡས་དཀར། རྒན་དམའ་ཤོས་རང་ཤོས་རེ་ཅིག་བཟོ་ཐུབ་རེ་བྱུང་ཨ་ནི་རྒན་གྱིས་མཐོང་དགོས་རེད། དེ་མ་གཏོགས་ལུགས་སྲོལ་ཁོ་ཁྱོན་ནས་ཡོད་མ་རེད་ད། ཉི་མ་རྒན་རིན་པོ་ཆེ་གིས་གསུང་གི་རེད། ང་ཚོ་དཀའ་ལས་ཁག་པོ་འདྲ་ཁ་ཐུག་ད་ས་དང་ཅི་ཞིག་ད་ས་ཞིག་ད་གཏོང་མ་ཐུབ་དེ་ཁྱོད་ཅིག་གོ་ཡི་དོན་དོན་ཡོད་ཨ་ལེ་ལེ་ལེ་ཟེར་གི་རེད། དཀའ་ལས་མང་པོ་རྒྱབ་ཀྱི་རེད་ཨོ་གོ་ཟེར་ནས། ད་ས་གཏོང་ཤོག་ཟེར་ནས་འོ་འདྲ་གསུང་གི་རེད། ད་ས་གཏོང་ཐུབ་ན་ངས་ལབ་གོ་ཟེར་ནས། དེ་རེད་བ། ད་དེ་བསམ་པའི་ད་དེ་རིག་པ་ཞིབ་རེད། བཏང་ས་དེ་ག་ཚད་ཀྱི་ཤུགས་ཆེན་པོ་བཏང་ཐུབ་པ་དེ་ཚད་ཀྱི་ཡག་གི་ཡོད་ད། བཏང་ས་གཏོང་དུས་ཆོས་ལ་ནང་སླེབས་བསྡད་པའི་སྐུ་ཐུག་ད་ཐམས་ཅད་ཡང་ཤ་མ་ཤ་བྱེད་བསྡད་པའི་སྐུ་ཐུག་ལ་ཡང་ཉམས་ལེན་ཅིག་བྱས་མ་ས་ད་དེ་ཏོག་ཙམ་ཁྱོན་ནས་མ་ཤོད་ཨ། འདི་དཔེ་ཚངས་པ་ཆེན་པོ་རང་རེད་ད། ང་ནི་ཚངས་པའོ་ཚངས་པ་ཆེན་པོའོ་ཟེར་ཟེར་བ་འོ་དེ་རེད། ཚངས་ཆེན་གྱི་བྲིས་པ་རེད། གཡོ་སྒྱུ་རེད། མེད་ཡུལ་རེད་ད། དེ་དཔེ་ད་ག་ཟེར་བ་ད་ལྟ་དེ་ཡུལ་ཤེས་བྱའི་གཏན་ལ་ཕབ་ནས་དོགས་གཅོད་བྱེད་ཐུབ་ཀྱི་ཡོད་རེད། དེ་གི་ཐོག་ལ་ཉམས་ལེན་གྱི་སྐད་ཆ་རེ་ཁྱེར་ནས། ཉམས་ལེན་བྱས་བྱས་ཅིག་ལྟ་ས་ཁྱོན་ནས་གཏོང་མི་དགོས་ན་ཁྱེད་རང་དེ་མ་ཡོང་ད་འགྲིག་རེད། ཡང་དེ་ཡུང་དཀར་དམར་ཞིག་སྒོར་རྩ་ཞིག་སྤྲད་དེ་དེ་ཡོང་གི་འདུག་ག། ཉམས་ལེན་མིན་པ་གསལ་གསལ་རྐྱང་རེད་པ། འདི་ལྟ་གི་འདུག་ག། ཉམས་ལེན་ཡིན་ན་དེ་མ་ལྟ་ད་འགྲིག་གི་འདུག་པ། དེ་ཁྱོན་ནས་འགྲིག་ཡོང་མ་ད། ད་ནམ་རྒྱུན་མི་དེ་རེ་བས་བསྲེགས་སུ་འདྲ། འོ་ད་དེ་འདྲ་གོ་བསྡད་ཀྱི་ཡོད་ད། ང་ཚོ་སྔོན་མ་དེ་འདྲ་མཐོང་སོང་། བྱང་ངོ་ཤུགས་ལོ་དང་པོ་གཉིས་པོ་འགྲོ་བསྡད་པ་གི་འདུག་སེ་ར་རེད། འབྲས་སྤུངས་རེད། ཨ་མདོ་དེ་འདྲས་ཅིག་དེ་ཚོ་ད་ཕ་གིར་ཅིག་ཆོས་ར་ནང་ཅིག་ཐུག་དུས་དུས་ད་ཧ་ལམ་པའི་རྒྱ་རེ་ཤོག་མང་གི་སང་དེ་འདྲས་དྲག་པོ་བཏང་གི་ཡོད་རེད། ད་དུང་དུ་ཏོ་མེད་ཅིག་ཆོས་ར་གྲོལ་ཆས་ཚོགས་དགོང་དྲོ་ར་གྲྭ་ཚང་འདི་དགོང་དྲོ་ཐུག་དུས་ད་ཉམ་ཆུང་ཞེ་པོ་ཅིག་འོ་འདི་དོན་གྱི་རྒྱན་དེ་རེད་པས་སང་སང་སུ་རེད། དོན་རྐྱེན་ནི་དཀོན་མཆོག་དཔེ་ཞུ་འགྲོ་ཅིག་གི་སང་སང་། ཕོ་རེ་ཚ་ཅིག་ཏུ་ཅིག་ཏུ་སྐད་ཆ་མ་བཤད་འདུག་ཏུ་ཐུ་ལུས་མང་ཞིག་ལྟོགས་ཡོང་གི་ཁ་ནས་མ། ད་ནི་ཡང་མིན་པའི་ཉམ་ཆུང་རེ་ཞེ་པོ་ཅིག་དཔེ་ཁྱོན་ནས་དཔེ་གོ་ད་ལྟ་ས་ལ་མ་ཐུག་ཙམ་ཞིག་གི་ད་དེ་སྔ་འདྲ་བའི་ད་དེ་གཡོ་སྐྱིད་ས་དེ་འདྲ་ཁྱོན་ནས་མ་ད་དེ་འདྲ་གོ་རེ་གསུངས་པ་རེད། འོ་དེ་གོ་ད་ལྟ་ས་ཚོད་དེ་དུ་དུ། རྒྱུན་པར་ཉམ་ཆུང་བྱས། ནམ་རྒྱུན་དུས་རྒྱུན་དུ་ཉམ་ཆུང་བྱས། ཉམ་ཆུང་གཅིག་བྱས་མ་ས་དེ་ནམ་རྒྱུན་གྱི་སྐད་ཆ་ཡིན་ད། ཆོས་ར་ནང་ལ་ཉམ་ཆུང་ས་དེ་ཁྱོད་སྤྲད་མ་ཡོང་མ་གཏོགས་ཅིག་འདི་ཆོས་ར་གུར་ཆ་ཚང་གོམ་པ་ཆ་ཚང་དེ་ཆོས་ར་ཉམས་ཡག་དེ་རེད་ད། ང་ཚོ་དགེ་ལུགས་པ་གཅིག་ཆེ་མ་ཆེ་སུ་ག་ཚད་བཤད་ནས་མ་བཤད་ནས་ཆོས་ར་དཔེ་ཁྲིད་གཉིས་པོ་དེ་རེད། ཆོས་ར་དཔེ་ཁྲིད་དེ་ཉམས་ཚར་སོང་། དགེ་ལུགས་པ་ཉམས་ཚར་རེད། ག་ཚད་མོ་ག་ཚད་ཡོད་ཟེར་ནས་ཚར་ཚར་རེད་ད། ཚར་ཚར་རེད། ཨ་མདོའི་སྐད་ཆ་འདི་མ་སོང་ད་ཧྲ་ནི་མ་རེད་ཟེར་དེ་རེད། ད་ཆོ་ཁྱོན་ནས་བྱུང་དུས་ཡོད་མ་རེད་ད། ད་ཡག་མ་སོང་ཟེར་དེ་རེད། ད་རང་ཚར་ཚར་ད། འོ་ད་ས་འདུག་ན་འོ་དུ་ཟིན་ད། ད་ངས་མཇུག་སྡོམ་རྒྱག་གིན་ད། འདི་ག་ཚོད་དོ། བརྒྱད་པ་རེད་པས། དེ་གཅིག་ཡིན་ད། བརྒྱད་པ་གཅིག་བྱས། ད་དཔེ་ཆ་ཟིན་ཡག་དང་དགུ་པ་དེ་ང་ཚོ་ད་ལྟ་དཔེ་ཆ་ཟིན་ཡག་དང་སྐྱོར་སྦྱང་བྱེད་ཡག་སོགས་དེ་ཚོ་ཡག་པོ་ཞེ་པོ་ཅིག་གོ་ཐེབས་ཀྱི་ཡོད་ད། ག་ཚོད་ལབ་དུས་ཐོག་ཕྱོགས་གཅིག་ནས་ང་ཚོ་གཅིག་དཔེ་ཆ་ཟིན་དགོས་ཀྱི་རེད། གཉིས་ནས་སྐྱོར་དགོས་ཀྱི་རེད། དེའི་ཚེ་སྐྱོར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། དཔེར་ན་ད་ལྟ་ང་ཚོ་རྣམ་ཐར་ལོ་རྒྱུས་ནང་དུ་བལྟས་པ་ཡིན་ན་ལས་ད་ལྟ་རྒན་ཉི་མ་རྒྱལ་མཚན། རྒན་ཉི་མ་རྒྱལ་མཚན་འདི་མདུན་གྱི་ཚེམས་དེ་ག་གང་གི་སྔོན་མ་ཆུང་ཆུང་ག་ནས་འདི་འབྲས་སྤུངས་ལ་བཞུགས་བསྡད་པ་གི་དུས་ཐོག་ནས་ཤོར་བ་རེད་གསུང་གི་འདུག་ག། ག་ཚོད་དུ་དགོང་དག་ཆོས་ར་ཚུར་གྲོལ་ཚར་ནས་ཆོས་ར་ཕལ་ཆེར་ཚུར་གྲོལ་དུས་དུ། ད་དེ་དུས་དུ་བ་གི་ད་དེ་དུས་དུ་བ་ཆུ་ཚོད་དམིགས་བསལ་ཞིག་གས་ཡོད་མ་རེད། སྐར་མ་གསུང་གི་འདུག་ག། རྒན་རིན་པོ་ཆེ་ཁོ་རང་ཚོས་སྐར་མ་གཅིག་གཅིག་ལས་བསྡད་པ་གི་དུས་ལ་གཞི་ནས་གྲོལ་གི་རེད་ཅེས། འདི་གསུང་གི་འདུག་ད་དེ་རིང་གི་ཚེ་ད་ང་ཚོ་ཆུ་ཚོད་ལྟ་བཞག་པ་རེད་པ། དེ་སྟབས་བདེ་པོ་ཞེ་པོ་ཞིག་རེད་ད། དཔེ་ཆ་དང་པོ་གཉིས་པའི་ཡིན་དུ་མེད་འགྲོ། དེ་ནས་ཡིན་ས་རེད། ཉི་མ་རྒན་པོ་རིན་པོ་ཆེ་འདིར་བཞུགས་བསྡད་པ་གི་དུས་ལ་དེ་འདྲའི་ཞེ་དྲག་གསུང་གི་འདུག་ག། དགོང་དག་ཚུར་ཆོས་ར་ཡོང་དུས་ནས་ཆེ་ལེགས་བཤད་སྙིང་པོ་དེ་དང་པོ་ནང་ལ་འཁྱེར་ཡོང་། ཆོས་ར་ཕལ་ཆེར་ཆུ་ཚོད་12་ཕྱེད་ཀ་དང་པོ་དེ་ཡན་ཡོད་གྲོལ་གྱི་རེད། ད་སྐར་མ་གཅིག་གསུང་གི་འདུག་སྨིན་དྲུག་གཅིག་གཅིག་མ་གཏོགས་སྐར་མ་གཅིག་གཅིག་ཟེར་ཞིག་དེ་དུས་འོ་དེ་འདྲ་ཞིག་གསུང་གི་འདུག་ག། ཕལ་ཆེར་དེ་ཤག་བྱས་ནས་ཕལ་ཆེར་དང་པོ་དེ་ཕྱེད་ཀ་དང་པོ་དེ་ཡན་གྲོལ་གྱི་ཡོད་ས་རེད། དེ་གྲོལ་ཚར་དུས་ཐོག་ཁ་ཐུག་ཤག་ལ་ཕར་མ་ཕེབས་བྱས། ཨ་ནི་ཁ་ཐུག་དེ་ནས་ཕར་སྒོག་པ་རེད་དེ་སྒང་ལ་ཕར་ཕེབས་བྱས། ཨ་ནི་ཕ་གི་ཚ་རུའི་གསུང་འདུག་ལེགས་བཤད་སྙིང་པོ་སྐྱོར་ཏེ། ལྷག་པར་སྟོན་ཀ་ཡག་པོ་ཞེ་པོ་འདུག་གསུངས་འདུག་སྟོན་ཀ་ཟླ་གྲགས་ཀྱི་དཀྱིལ་ལ་ཡ་ཕལ་ཆེར་རོབ་ཏུ་མཐོང་གི་འདུག་གསུངས་འདུག་གཟིགས་ཀྱི་འདུག་སྤྱིར་བཏང་ལེགས་བཤད་སྙིང་པོ་ཐུགས་ལ་ཟིན་ཤོས་ཙང་སྐུ་སྐྱོན་ཁྱོན་ནས་ཡོད་མ་རེད་ད། སྐུ་འགྲོ་ལ་མ་འགྲོ་བྱེད་སའི་སྐུ་དུས་ལས་དུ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 ས་ཅིག་རྒྱ་གར་གྱི་དེ་འདྲས་ཀྱི་བི་ཇི་ལི་དེ་འདྲས་ལག་ཞུ་མ་ཡག་པོ་དེ་འདྲས་ཡོད་ས་རེད། དེ་འདྲས་པ། ཁོ་རའི་སྐུ་དུས་མ་འགྲོ་བའི་སྐུ་དུས་དེ་ཁོ་ར་པ་བལྟས་མ་བལྟས་ཡང་དུས་དུས་ཕར་བསད་ཡང་སྐྱོར་ནས། སང་ཉིན་ཕི་ནས་ཞོགས་པ་སྔ་མོ་ནས་ཆུ་ཚོད་5་པ་ཏག་ཏག་ལ་འདི་ཞོགས་ཚོགས་ཡོད་རེད། ཆུ་ཚོད་5་པ་ཏག་ཏག་ལ་ཞོགས་ཚོགས་ཡོད་དུས་ད་ནི་ཞོགས་ཚོགས་ལ་ཚུར་ཕེབས་ཡོད་རེད། ཕི་ནས་སྒོག་པ་རི་ནས་ཚུར་ཁ་ཐུག་ཚུར་ཕེབས་ཡོད་རེད། འདུག་སེ་ཐེངས་མ་མང་པོ། ཐེངས་མ་མང་པོ་གསུངས་འདུག་ཆོས་ར་གྲོལ་བ་དང་ཁ་ཐུག་སྒོག་པ་རི་ལ་ཕར་ཚར་བྱས། ཕ་གི་ཚུར་དེ་རྒན་རིན་པོ་ཆེ་སྐུ་རྐྱང་ཅང་མ་རེད་གསུང་གི་ཕྱོགས་གཏོགས་ཡོད་གསུང་གི་དེ་འདྲ་དཔེ་ཆ་ཐུག་སྡུག་རུས་རྒྱབ་དེ་ཉིན་དེ་ཕྱོགས་གཏོགས། ད་ཞོགས་པའི་ཆུ་ཚོད་5་པའི་ཚོགས་དེ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་རེད། ཆུ་ཚོད་5་པའི་ཚོགས་དེ་ག་ས་ལ་རེད་དོ་ཐུག་པ་ཞིག་བཏང་དགོས་དེ་ཤ་ང་ཚོ་གླ་ཐུག་ཟ་དེ་རེད། ཐུག་པ་ཙམ་དུ་སླ་པོ་སླ་པོ་ཞིག་བཏང་གི་ཡོད་རེད་ད། ད་དེ་མ་རག་པ་ཡིན་ན་ནི་ཉི་མ་གང་ཅི་དང་ལྟོ་ཡོད་མ་རེད། ད་དེ་རྙེད་རྒྱབ་ཀྱི་དེ་འགྲོ་གི་རེད། བྱས་ཙང་ཚོགས་པ་ཆེན་པོ་གནང་དགོས་ཡ་དེ་རྒྱུ་མཚན་དེ་དེ་རེད་ད། དེ་ཉི་མ་གང་ག་སྟོད་གོ་ཆོད། ཡང་དེའི་སྒང་ལ་མི་གྲྭ་ཚང་གི་དུ་བ་གཅིག་གྲྭ་ཆས་དེ་འདྲས་དང་ཁམས་ཚན་གྱི་སྟབས་ཆས་དེ་འདྲས་ཡོད་ན་ནི་གཅིག་རེད་མ་གཏོགས་གཅིག་གི་ད་གྲྭ་ཆས་མེད་ན་ནི་ཨ་ནི་ད་ནང་ཞོགས་པའི་གི་དེ་དེ་རེད་ད། ཐུག་པ་དེ་རེད། དེ་མ་གཏོགས་ཡོད་མ་རེད། ད་རང་ཞོགས་པའི་ཞོགས་ཚོགས་བྱས་བྱས་ཐུག་པ་ཅིག་བཏང་དགོས། ཐུག་པ་དེ་མ་བཏང་བྱས་དེ་བྱས་ཚོགས་གྲོལ་ཚར་སོང་ན་ཞོགས་ཆོས་རེད། ཞོགས་པའི་ཆོས་ར་རེད། ཆོས་ར་ཞོགས་པའི་གཅིག་དང་དགོང་དག་གཅིག་ཉིན་གུང་བར་དུ། ད་དེ་ཤ་ང་ཚོ་ཞོགས་པའི་གི་རྩིས་གཞི་དེ་ཉིན་གུང་ཆུ་ཚོད་4་པ་གི་དུས་དེ་ཚུར་འཐེན་པ་རེད་པ། ཉི་མ་བྱས་ན་ཞོགས་པ་རེད། ཕལ་ཆེར་དེ་རིང་ཁ་སང་བྱས་ན་ང་ཚོ་ཆུ་ཚོད་9་པ་དེ་ཡིན་འདུག་ཡིན་ས་རེད། ཆུ་ཚོད་9་པ་8་དེ་ཕྱེད་ཀྱི་དེ་ཡིན་འདུག་ཞོགས་པ་ཚོགས་གྲོལ་མེད་ན་ལམ་སང་ཆོས་ར་རེད། ཆོས་གྲོལ་ཚར་སོང་ནི་དཔེ་ཁྲིད། ཉིན་གུང་ད་དེ་བར་དུ་ཚོགས་དང་དཔེ་ཁྲིད་སོགས་བྱས། ཨ་ནི་དགོང་དག་ཆོས་ར་གཅིག་ཡོད་རེད། ཉི་མ་ཆུ་ཚོད་2་པའི་སྒང་ལ་འོ་ཐུག་ཟེར་ཤག་ད་རྒྱལ་ཡུམ་ཉི་མ་ཅི་མཛད་དེ་རེད་རེད་འདུག་སྐྱོར་ཤེས་ཅིག་ཕི་ནས་ཆོས་ར་གྲོལ་བ་དང་ཨ་ནི་ཁམས་ཚན་གྱི་ཐོག་ཁ་ཡར་འཛེགས། ལེགས་བཤད་སྙིང་པོ་སྐྱོར་བྱས་བཞུགས་ནས། ཡས་ཀུན་སྟོན་ཅི་མེད་ལེགས་བཤད་སྙིང་པོ་སྐྱོར་ནས། ལེགས་བཤད་སྙིང་པོ་ཕལ་ཆེར་ཚར་སྟོང་ཕྲག་མང་པོ་ཕྱིན་ཡོད་ས་རེད། ཁྲི་ཕྱིན་ཡོད་ས་རེད་པ་ཚ། རྒན་པོ་རིན་པོ་ཆེ་གིས་གསུང་གི་འདུག་ཕལ་ཆེར་ཁྲི་ལོངས་ཡོད་ཀྱི་རེད་གསུང་གི་འདུག་ཞེ་པོ་སྐྱོར་པོ་གསུང་གི་འདུག་ལེགས་བཤད་སྙིང་པོ་སྐྱོར་དུས་དང་དགུན་ཁ་གཅིག་ཕི་གནམ་གཤིས་གྲང་མོ་བྱས་ལྷགས་པ་ཚ་པོ་བྱས་གཅིག་བྱས་འདུག་ད། ལྷགས་པ་དེ་ཚོ་རླུང་དང་ཞེ་པོ་ཅིག་ཐུག་དེ་འདྲ་བྱས་འདུག་ད། ཨ་ནི་ཚེམ་གང་ག་སྐྱོན་ཤོར། རྒན་ཉི་མ་རྒྱལ་མཚན་དགུང་ལོ་ཆུང་ཆུང་རེ་གཅིག་ག་ནས་ཚེམ་ཆ་ཚང་བིས་པ་གསུང་གི་འདུག་གཞུག་གུ་གཅིག་རྫུན་མ་དེ་འདྲ་གང་ན་མ་འདྲ། དངོས་འབྲེལ་རེད། རྒན་པོ་རིན་པོ་ཆེ་གསུང་གི་འདུག་དེ་སྐྱག་རྫུན་ཁྱོན་ནས་མེད་ད། ཅིག་རིག་གནས་གསར་བརྗེ་བྱས་བྱས་འཐབ་འཁྲུག་ཞེ་པོ་ཅིག་ལངས་བྱས་ལོ་20་ཙམ་བྱས་བྱས་དཔེ་ཆ་ཁྱོན་ནས་ལྟ་ས་མེད་དུ་ཅིག་ལ་སླེབས་རེད་མ་གཏོགས་ཅིག་གིས་དངོས་གནས་བྱས་ན་ངའི་དཀའ་ལས་རྒྱག་སྟངས་བྱས་ནས་ད་ཚོད་དེ་རང་ད་ཚེམ་མེད་གསུང་གི་འདུག་ག་དེ་རང་ད་ཚེམ་མེད་ལབ་ན་སེམས་ཚོད་ཅིག་ཕལ་ཆེར་མང་ངོ་ཟེར་ནས་དེ་འདྲ་གསུང་གི་འདུག་ག་ད་རྒན་རིན་པོ་ཆེ་ནམ་རྒྱུན་དེ་འདྲ་ཁྱོན་ནས་གསུང་མཁན་དེ་འདྲ་མ་རེད། ང་ཚོ་ཡིད་ཆེས་བྱས་ཆོག་གི་རེད། ནམ་རྒྱུན་དཔེ་ཆ་མེད་ནའི་ཡོད་མདོག་མདོག་གསུང་འདྲ་བོར་ཤོག་གསུང་ནམ་རྒྱུན་ལུགས་སྲོལ་ཁྱོན་ནས་ཡོད་མ་རེད་ད། དེ་ནི་ངས་ཟེར་ཐ་ན་གཞན་པ་ཕར་བཞག་ནས་པར་རྒྱག་ས་ཅིག་སྐུ་པར་སྤྲོད་ས་ལ་དོ་དེ་ཅིག་ད་རུ་ཁྲིད་པའི་སུ་འདྲ་ཅིག་རྫིག་པོ་འདྲ་བཟོས་མེད་ལམ་སང་བཀའ་བཀྱོན་འདྲ་ཡིན་ཟེར། དེ་འདྲའི་གི་ཅིག་བླ་མ་ཕ་གི་སྤུས་དག་པོ་ཞིག་རེད། དེ་འདྲ་གསུང་གི་འདུག་ག་དེ་མ་འཕྲད་ན་ད་ཚོད་ང་འདི་འཚོལ་ས་མེད་ཟེར། དེ་འདྲའི་སྐུ་ལས་བསྐྱོན་པ་གསུང་གི་འདུག་ག་ད་ང་ཚོ་ད་ལྟ་ཐུག་པ་གཅིག་པོ་ཞོགས་པ་ལོ་ཐུག་གཅིག་པོ་ལ་བསྙད་རྒྱག་ཅིག་བསྡད་ཀྱི་བྱུང་ན་དེ་ཁག་པོ་ཞིག་ང་རྐུ་མ་སྡོད་ཀྱི་མི་ཟེར་གང་འདྲ་ལས་ཚབ་རེད་པ། ད་དེའི་ཚེ་གི་མ་རེད། ཉིན་གུང་དེ་ཞལ་ལག་དཔེ་ཁྲག་སྐྱེས་ཐག་ཆོད། དེ་རིང་གི་ཚེ་ཞལ་ལག་ལ་དཔེ་ཤིང་ཏོག་བྱས་བཏུང་བྱས་ཤི་ད་བྱས་ཨ་མོ་ཀེ། ཉིན་ལྟར་བཞིན་གླིང་གའི་སུ་ཞིག་འདུག་ད་ཧ་ལས་པ་ཐུབ་ཞིག་ད་ཏིག་ཙི་ཅིག་མ་བསྡད་ན་ད་དངོས་གནས་ཁྱོད་ད་ཞེ་པོ་ཅིག་རེད་ཤག་སྟེ། ད་དཀའ་ལས་དེ་རྒྱག་དགོས་ད་དཔེ་ཆ་དོན་དག་ལ་ཡ་དཔེ་ཆ་ལྟ་སྟངས་དེ་རྒྱུ་མཚན་རེ་ཞིག་འོ་ད་ཐུག་སེ་དེ་སུ་སང་ཅིག་སྐྱོར་སྦྱང་དེ་ཚོ་ཡང་ནས་ཡང་དུ་བྱེད་དགོས་རེད། གུང་ཐང་རིན་པོ་ཆེས་སློབ་གཉེར་བསླབ་བྱའི་ནང་ལ་ཡོད་པ། བློ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་ཟེར་ནས་ཡུན་རིང་ཙམ་ཕར་སྐྱོར་སྦྱང་བྱེད་དགོས་པ་དེ། སྔོན་མ་བྱང་ཁྲ་ཚང་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་གཅིག་འདི་ཤར་རྩེ་ནང་ལ་འདུག་འབྲས་སྤུངས་ནས་འདུག་སེ་ར་ལ་འདུག་ག་ང་ཚོ་མཛོད་ཀྱི་འཛིན་གྲྭ་ནང་ལ་ཡང་སླེབས་ཚར་དུས་འདུག་མཛོད་ཀྱི་སྤྱི་ཕའི་སྐྱོར་འདོན་ཚོགས་བྱས་བྱས། དཔེར་ན་ད་དེ་རིང་ཁ་སང་སོགས་ཆ་མཚོན་མེད་ན་ནི། དེ་སྟོན་གཅིག་བློ་བཟང་དཀོན་མཆོག་བྱས། དེ་བསྟན་འཛིན་དགེ་ལེགས་བྱས། དེ་རྒན་མིང་ལ་ག་རེ་ཟེར། བློ་བཟང་ལྷུན་གྲུབ་རེད་པས། མཁས་གྲུབ། བློ་བཟང་མཁས་གྲུབ་བྱས་ང་ཚོའི་གྲས་ཀ་འཛིན་གྲྭ་གཅིག་པ་ལ་ཕྱིན་པ་ཆ་མཚོན་མེད་ན་དོ་དགོང་དག་ངས་ཤག་ལ་ཇ་ཅིག་བཟོས། རྒན་ཁོ་ཚོ་ཚོས་སྐད་རྒྱབ། དེ་ནས་ནི་མི་ལྔ་སྐད་རྒྱབ་ནས་དེ་བྱས། ཨ་ནི་དགོང་དག་མཛོད་བསགས་ཏེ། ད་དགོང་དག་མཛོད་ཚར་20་ཐམ་པ་ཕྱིན་སོང་། 17་ཕྱིན་སོང་། རྒན་རིན་པོ་ཆེ་དེ་འདྲའི་ཞེ་དྲག་ཚོགས་ཉུང་གསུང་གི་འདུག་མཛོད་དེ་སྐྱོར་ནས། དཔེ་ཆ་མ་བལྟས་པ་ཞིག་གང་ག་པའི་ངག་ཐོག་ནས་མར་སྐྱོར་ནས། ཞེ་པོ་ཅིག་རེད། ད་དེ་རིང་ཁ་སང་ད་ལྟ་ཁྱེད་རང་ཚོ་མང་ཆེ་ད་ལྟ་མཛོད་གཞི་ནས་ཡིན་ཟེར་ཡོད་ད། དབུ་མ་འཇུག་པའི་ད་ལྟ་ཁག་ཅིག་གཞི་ནས་མེད་འགྲོ་བསམ་ས་ཡོད། མངོན་རྟོགས་རྒྱན་ཚར་ལ་མ་ཚར་ཁྱ་རེ་ཁྱ་རེ་བྱས་བསྡད་ཤག་རེད། རེད་བ། ད་འདི་བྱེད་རྒྱུ་ཡོད་མ་རེད། དེ་དགོངས་པ་བཞེས་དགོས་རེད། དེ་ནས་སྐུ་ལས་སྐྱོན་ཤོར་ད་ཁོ་རང་ཚོས་ཧ་ལས་པའི་སྐུ་ལས་ཤུགས་ཆེན་པོ་སྐྱོན་ཤོར་རེད། ཨ་ནི་ངས་ཁ་སང་ཉིན་དུ་ཞུས་ཡིན་པ། གྲྭ་ཚང་སླེབས་ཚར་སོང་ལོ་གསུམ་ཙམ་ཅིག་ཨ་མགོ་གོ་ཆོག་མི་འདུག་རྐང་རྗེན་པ་རེད་འདུག་ཡང་ངུ་དུས་ཅི་བས་ཆོས་ར་ཕེབས་དུས། ཆོས་ནང་ལ་རྐང་རྗེན་པ་ཕྱིན་ནས་རྩོད་བསྡད་པ་རེད་དེ། གྲུམ་བུའི་ན་ཚ་ན་གི་འདུག་ཅིག་ཕི་ཅིག་བམ་ན་ཤ་ཟེར་ནས་ཅེས་གོ་ཡ་གོ་རེ་མི་འདུག་ད་དེ་རིང་ཁ་སང་ཧང་གོ་ཁོང་ལྡི་ལི་ཀྲི་ཨར་ཇེ་ཀྲི། ཞེ་པོ་ཅིག་བྱས་ནས་ལས་ད་དུང་ང་བལ་མོ་ན་གི་ཁོ་ཁྱད་མོ་ན་གི་དེ་ནས་རྐྱང་རྐྱང་། ད་གང་གི་འདི་རེད། གོང་མའི་སྲས་རྐྱང་རྐྱང་སོང་ཙང་། གོང་མ་ཚང་གི་སྲས་སྐུ་ཞབས་རྐྱང་རྐྱང་སོང་ཙང་ནི་ཏིག་ཙི་བྱས་འགྲོ་ས་ཡོད་མ་རེད་པ། འོ་འདི་རེད། ད་དེ་འདྲའི་སྐུ་ལས་སྐྱོན་ཤག་ད་དེ་འདྲའི་ཤོག་ཐུབ་ཡོད། ད་དེ་འདྲའི་ཅིག་སེ་ར་ལ་ཤོད་ཡ་ཡོད་རེད། ད་ཁྱོད་ནི་དགའ་ལྡན་ལ་ཤོད་ཡ་རེད། བླ་བྲང་དུ་ཤོད་ཡ་རེད། རེབ་གོང་དུ་ཤོད། ད་ཞེ་པོ་ཤོད་ཡ་རེད། སྐྱེས་བུ་དམ་པའི་ལོ་རྒྱུས། སེ་ར་ལ་ཤོད་སོང་ན་གྲྭ་ཚང་གཉིས་ཀ་ནང་ལ་ད་ཧ་ལས་པ་འདུག་ཤོད་ཡ་རེད། གཞིས་སྨད་གཉིས་ཀ་ནང་ལ། ད་འབྲས་སྤུངས་ལ་མགོ་ལོག་གཉིས་ཀ་ནང་ལ། ད་འདིའི་ཤར་བྱང་གཉིས་ཀ་ནང་ལ་ད་ཞེ་པོ་ཤོད་རྒྱུ། ད་སྐྱེས་བུ་དམ་པའི་སྐུ་ལས་སྐྱོན་པའི་སྐོར། ང་ཚོ་དཀའ་ལས་འདི་རྒྱག་དགོས། ད་འདི་དགུ་པ་དེ་ཡིན་ད། ད་10་པ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་འདྲ་ཅིག་དགོས་རེད་ཟེར་ལབ་དུས་ད། དུས་རྒྱུན་དུ་ཕ་གི་ཅིག་ད་བཏང་ས་གཏོང་ས་ཟེར་ནས་མི་འདུག་ཅིག་བགྲོ་གླེང་བྱེད་ས་ཟེར་ནས་མི་འདུག་གནད་འགག་ཐུག་ཡིན་པའི་ཁ་ཐུག་ལ་ཡ་དྲི་གཏུག་བྱེད་ས་ཟེར་ནས་མི་འདུག་དེ་འདྲ་གི་ཆོས་གྲོགས་ཡག་པོ་ཞིག་དགོས་བསྡད་ཀྱི་ཡོད་ད། ད་ཕྱོགས་གཅིག་ནས་ཆོས་གྲོགས་རེད། གཉིས་ནས་གཅིག་ཕ་གི་ལ་ལོ་དགེ་རྒན་རེད། གསུམ་ནས་དགེ་རྒན་གྱི་ཟུར་བྱས་རེད། དེ་འདྲ་གི་ཟུར་གཅིག་བྱས་བྱས་ད་ཆོས་གྲོགས་ཡག་པོ་ཞིག་སྤུས་དག་པོ་ཅིག་ནམ་རྒྱུན་དུས་རྒྱུན་དུ་ཅིག་དཔེ་ཆའི་གོ་བ་ལེན་སྟངས་དང་ཚིག་ཟིན་ཟིན་ཚད་ཀྱི་ཐོག་ལ་ཡ། ཕར་དུ་སྐད་ཆ་དྲིས་བྱས་ཅིག་དེ་ཙམ་གྱི་རྫོགས་སྡོད་ཡག་སོགས་དེ་འདྲ་ཅིག་མིན་པ་བྱས། དངོས་གནས་ཀྱི་ཅིག་གཤིས་རྒྱུད་འདུལ་ཡག་གི་ཐོག་ལ་ཡ། གི་ཕར་ཚུར་སྐད་ཆ་དྲིས་ཡག་ལབ་ལབ་ཕར་ཚུར་བགྲོ་གླེང་བྱེད་ཡག་ཤོད་རེས་བཏང་ཡག་ལབ་ལབ་གཏོང་ས། དེ་འདྲ་གི་ཆོས་གྲོགས་དངོས་གནས་སྤུས་དག་ཅིག་དགོས་ཐུག་ཡོད་ད། ཆོས་གྲོགས་སྤུས་དག་ཅིག་ཧ་ལས་པའི་ཆོས་གྲོགས་སྤུས་དག་ཅིག་དེ་ཡིན་གཅིག་མིན་གཅིག་ཅིག་དགོས་ཐུག་ཡོད་ད། རབ་བྱུང་རབ་ལ་བྱུང་ན་ནི་སོ་སོས་ད་འདི་གཅིག་བརྩོན་ད་ད་མ་སོང་ན་གཅིག་དམ་གཅིག་ཡོད་རེད་པ་ད། ནམ་རྒྱུན་ཆུ་ཚོད་24་ནང་ལ་ཡ། ཞོགས་ཉིན་གུང་རེ་དགོང་དག་དེ་འདྲའི་ལྟ་ས་ཐང་སའི་བརྩོན་ད་བྱས་ན་གཅིག་ཡོང་དེ་གྱུར་པ། དེའི་བརྩོན་འདི་དེ་འོ་དེ་འདྲ་གཅིག་ང་ཚོ་གཅིག་ཡོང་རོགས་བྱས་ན་ཡག་པོ་ཤུགས་ཆེ་ཡོང་དེ་གྱུར་ད། སྔ་མོ་སེ་ར་ལ་དེ་འདྲ་རེད། འབྲས་སྤུངས་དེ་འདྲ་རེད། དགའ་ལྡན་དེ་འདྲ་རེད། སོ་སོའི་བརྩོན་འདི་ལ་ཡ། དགེ་བའི་བཤེས་གཉེན་གྱི་འདུ་ཤེས་མ་གཏོགས་གཅིག་གི་བརྩོན་འདི་ལ་ཡ་ཆོས་གྲོགས་ཀྱི་འདུ་ཤེས་བརྩིས་བྱས་སྐྱེ་མྱོང་མེད་ས་འདྲ་ཆོག་ཏུ་ཡོད་རེད། བརྩོན་འདི་འདིའི་བརྩོན་འདི་ཕར་ཕྱོགས་ལ་ཡ་དགེ་བའི་བཤེས་གཉེན་འདུ་ཤེས་བཞག་འདིའི་ཚུར་ཕྱོགས་ལ་དགེ་བའི་བཤེས་གཉེན་འདུ་ཤེས་བཞག་ད་གཉིས་ཀ་ལོག་གི་དོན་དག་རང་དང་དཔེ་ཆའི་དོན་དག་རང་དང་གཤིས་རྒྱུད་འདུལ་ཡག་ཁོ་ནའི་ཆེད་དུ་དཔེ་ཅིག་ད་བསམ་བློ་བཏང་རྗེས་ཕར་ཚུར་དྲི་གཏུག་བྱེད་ཡག་ལྟ་ས་གཏོང་ཡག་ནམ་རྒྱུན་དུས་རྒྱུན་དུ་བརྩོན་འདི་དེ་སོ་སོ་ཕར་ཚུར་བརྩོན་འདི་འགྲོ་ཡག་ཅིག་དང་ཆོས་གྲོགས་དེ་ག་རེ་ཟེར་ལབ་དུས་ད་གཞུག་གུ་གཞུག་གུ་ལ་ཡང་ཁྱེད་རང་གཉིས་ལ་ཡང་ན་བྱས་ཉལ་ས་ན་ལས་བྱས་གྲོགས་ལ་མི་ཁུ་ཐུག་ལ་ཡང་ཁོས་བསྙེན་བཀུར་ལ་ཡོང་བྱས། ཡི་གེ་མགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་བྱས་མཇུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བར་དུ་གསལ་བཏབ་ནས་ཅིག་ད་རྒན་དགོངས་པ་ཐུགས་བཞེས་ཤོག་ཨ། འདུག་སེ་ཡིན་ད། ནམ་རྒྱུན་འདུག་སེ་ཡིན་པ། འདུག་སེ་ཡིན་ཅིག་ཡང་མེད་ན་ཁོ་གཉིས་ལ་ན་བྱས་ཁོ་ཕ་གིའི་བསྙེན་བཀུར་ལ་ནད་བསྡད་པ་ཁུ་ཐུག་ལ་ཡ་ཁྱེད་རང་ཕ་གིའི་བསྙེན་བཀུར་དགོང་དག་དེ་ཕྱིན་བྱས་ཁྱེད་རས་ཕར་གསལ་འདེབས་ཀྱི་ཅིག་རྐུན་མ་ལྟོ་བྱས་ནས་ཕྱིར་ཁོ་རང་ཕར་གསལ་འདེབས་ཕྱིན་བྱས་དེ་འདྲའི་གི་ཆོས་གྲོགས་ཅིག་ཡིན་གཅིག་མིན་གཅིག་ཅིག་དགོས་དེ་གྱུར་ད། དེར་དེ་ཡིན་གཅིག་མིན་གཅིག་ཅིག་དགོས་ད། ཡིན་གཅིག་མིན་གཅིག་ཅིག་དགོས་དེ་གྱུར་ད། ད་འདི་མེད་ཚེ་ཞུ་ང་ཚོ་ཉམས་ལེན་མཐར་འཁྱོལ་ས་དང་དཀའ་ལས་ཁག་པོ་ཤ་སྟག་རེད། ག་ས་ལ་དུས་དང་དཀོན་མཆོག་དེ་དཀོན་མཆོག་ཡིན་གཅིག་མིན་གཅིག་གི་དཀོན་མཆོག་གཅིག་གིས་མ་འགྲིག་པ་བྱས་དཀོན་མཆོག་གསུམ་བཞག་འདུག་སངས་རྒྱས་དཀོན་མཆོག་ལས་ཟུར་དུ་དགེ་འདུན་དཀོན་མཆོག་ཟེར་གཅིག་བཞག་འདུག་བླ་མ་དགེ་བའི་བཤེས་གཉེན་དེ་སངས་རྒྱས་དཀོན་མཆོག་གི་ཚབ་དེ་རེད། དགེ་འདུན་དཀོན་མཆོག་ཟུར་དུ་སོ་སོའི་འཛིན་གྲྭ་གཅིག་པའི་ཆོས་གྲོགས་དེ་གི་ཚབ་དེ་རེད། ང་ཚོ་གྲྭ་སའི་ནང་ལས་དེ་ནང་བཞིན་བྱས་ནས་ཕ་གི་གཅིག་ལྟ་ལ་ལོ་དགེ་རྒན་བྱས་བྱས་ཕ་གི་བཀའ་འདྲི་ཞུ་ས་དོགས་གཅོད་ཞུ་སའི་དགེ་རྒན་བྱས་བྱས་ང་ཚོ་གྲྭ་ས་གང་ག་ནང་ལ་ཡོད་རེད། དེ་རིང་ཁ་སང་ང་ཚོ་སེ་འབྲས་ལ་མེད་མ་གཏོགས་གཅིག་གི་དྲི་གཏུག་བྱེད་ས། ད་ལ་ལོ་དགེ་རྒན་དེ་ཚིག་གི་གོ་བ་ལེན་ཕྱོགས་གཅིག་པོ་ཅིག་མེད་པ་བྱས། ཉམས་ལེན་བསམ་བློ་གཏོང་ཕྱོགས་གཤིས་རྒྱུད་འདུལ་སྟངས་ཀྱི་ཐོག་ལ་ཡང་དྲི་གཏུག་བྱེད་སའི་དགེ་རྒན་ཅིག་དེ་ཡིན་གཅིག་མིན་གཅིག་ཅིག་དགོས་བསྡད་ཀྱི་འདུག་ངས་ཁ་སང་ཡང་ཞུས་སོང་། ད་ནས་གནས་སྐབས་ལ་ཁྱེད་རང་ཚོ་ལྟ་བུ་ཅིག་ཆ་མཚོན་ན་དེ་ཕལ་ཆེར་ལགས་ཀྱི་ཐུག་ཡོད་མ་རེད། ག་ས་ལ་ལྟོས་དང་གཤིས་རྒྱུད་འདུལ་ཡག་སྒང་ལ་ཡང་དེ་ཙམ་གྱི་དོ་སྣང་ཡོད་མ་རེད། དེ་ཙམ་གྱི་བསམ་བློ་གཏོང་དགོས། དེ་ཙམ་གྱི་ལས་ཀ་ད་ལྟ་འགོ་བཙུགས་རྒྱུ་རེད། དེ་ལས་ཀ་དེ་འགོ་བཙུགས་རྒྱུ་སོང་ཙང་ལས་ཀ་དེ་འགོ་བཙུགས་ནས་ཅིག་ཁ་ཚ་དགོས་གཏུགས་དང་དཀའ་ངལ་དང་འདི་འདང་མ་སོང་ཕ་གི་འདང་མ་སོང་ས་དེ་འདྲའི་གི་བསམ་ཚུལ་དེ་ཁྱོན་ནས་ཡོང་གི་ཡོད་མ་རེད། དེ་ཡོང་གི་མེད་ཙང་ཉམས་ལེན་གྱི་ཐོག་ནས་ཡང་དྲི་གཏུག་བྱེད་སའི་ཆོས་གྲོགས་ཟེར་དེ་ད་ལྟ་དཔེ་ཆ་ང་ཚོ་ཡོད་མ་རེད་ད། ད་བླ་མ་དགེ་བའི་བཤེས་གཉེན་དེ་འདྲ་ཅིག་ཞིབ་བསྡུར་བྱས་ན་ཡག་ཤོས་དེ་ཨ་ལས་གནས་ཚུལ་ཁ་ཤས་ཁ་ཤས་ཀྱི་ས་ལ་ཡང་རྒན་ལགས་ལ་ཡང་ཁ་ཐུག་བྱས་ནས་ཡང་དྲི་ནུས་ཀྱི་ཡོད་མ་རེད། དྲི་བདེ་བོ་ཡོད་མ་རེད་ད། དེ་ལས་ཆོས་གྲོགས་དེ་ལ་ཕར་ན་ཚ་ཅིག་དེ་འདྲ་ཅིག་པའི་འདུ་ཤེས་ཀྱི་ཐོག་ནས་ཕར་དྲིས་ཤེས་ན་ཨ་ནི་ག་ཡིན་ནས་ལས་དོན་ཡིན་ཅིག་རྒན་ལགས་ལ་ཕྱོགས་གཅིག་ནས་བཤེས་གཉེན་གྱི་ཟུར་ཕྱོགས་གཅིག་ནས་མཚན་ཉིད་ཀྱི་ཟུར་ཅིག་བྱས་བྱས་ཡང་སེམས་ནང་གི་ཅིག་གནས་ཚུལ་གང་ག་རྒན་ལགས་ལ་ཅིག་ཤོད་མ་ཤེས་མཁན་གྱི་ཟུར་ཅིག་དྲི་མ་ཐུབ་མཁན་མ་མཐོང་མཁན་གྱི་ཟུར་ཅིག་ཆགས་བྱས། ད་ཆོས་གྲོགས་ཀྱི་འདུ་ཤེས་ཅིག་གྲོགས་པོའི་འདུ་ཤེས་རེ་ཅིག་གི་ཐོག་ནས་ཅིག་ཡིན་ན་ཨ་ནི་ཆ་ཚང་མཐོང་མཁན་ཅིག་དེ་ཡིན་གཅིག་མིན་གཅིག་ཅིག་དགོས་ད། ངས་ག་ཟིག་སུ་སོང་ངོ་། ཡ་མཚན་ཞིག་ལ་ཡོད་དུས་ཨ་ནི་དངོས་གནས་གཅིག་སེམས་གཏིང་ནས་ཀྱང་ནི་ད་དཔེ་དངོས་གནས་ཀྱི་ཆོས་གྲོགས་ཉམས་ལེན་སྒང་ལ་ཕར་ཚུར་ཤོད་རེས་ཀྱི་ད་མང་པོ་སྐོར་མ་གཅིག་ཆུང་གཅིག་སྤུས་དག་གཅིག་གཅིག་ཕ་གིའི་ངོས་ནས་ཁྱེད་རང་བྱས་ཁྱེད་རའི་ངོས་ནས་ཕ་གི་བྱས་གཉིས་ཀ་ལོག་གི་ད་གྲོགས་ཚངས་པར་མཚུངས་པར་སྤྱོད་པ། ཚངས་པ་དེ་མྱང་འདས་ལ་བཞག་བྱས་དེ་མ་ཐོབ་པ་ཐབས་ལ་བྱེད་བྱེད་ཀྱི་ཐབས་ལ་ཡ་དངོས་གནས་ཀྱི་གཅིག་ད་མཚུངས་པར་གཅིག་གི་ཐོག་ནས་ད་སྤྱོད་ཐུབ་མཁན་གྱི་དེ་འདྲའི་གི་གྲོགས་པོ་གཅིག་གྲོགས་ཚངས་པ་མཚུངས་པར་སྤྱོད་པ། ད་དེ་ཡིན་གཅིག་མིན་གཅིག་ཅིག་དགོས་ཐུག་ཡོད་ད། ད་ང་ཚོ་ད་ལྟ་སེམས་ཀྱི་ནང་ལ་ཡང་དཔེ་ཆ་བལྟས་ནས་རྩ་བ་ཀློག་འགྲེལ་པ་ཀློག་དེ་འདྲ་བྱས་ནས་དོགས་གཅོད་བསམ་བློ་བཏང་བྱས་དྲི་བ་འདྲ་མ་འདྲ་ཡང་ཅང་དུང་གི་ཡང་ཅང་ཡོད་མ་རེད། དོགས་པ་འདྲ་མ་འདྲ་ཅང་ཟ་གི་ཡང་ཅང་ཡོད་མ་རེད། ད་དེ་ཟ་སོང་ན་རྒན་ལགས་ལ་ཁ་ཐུག་བཀའ་འདྲི་ཞུ་བ་ཕྱིན་པ་ན་བཅར་ཐུབ་མ་ཐུབ་ཀྱི་གནས་ཚུལ་ཡོང་གི་རེད། དེ་ལས་ཆོས་གྲོགས་བྱས་བྱས་དེ་འདྲ་གི་ཐོག་ནས་བྱས་སོང་ན་ཁ་ཐུག་པ་དེ་བྱས་འདྲ་ད་ཡང་བསམ་བློ་བཏང་ཡོད་དུ་ཅིག་དེ་ཡིན་གཅིག་མིན་གཅིག་ཅིག་དགོས་ད། ཡིན་གཅིག་མིན་གཅིག་ཅིག་དགོས་ཐུག་ཡོད་ད། ད་སྔ་མ་སྐྱེས་བུ་དམ་པ་གང་ག་དེ་འདྲ་འདུག་བ། དཔེར་ན་རྒན་ལགས་རིན་པོ་ཆེ་ལྟ་བུ་ཆ་མཚོན་ན་ཡང་ཁོ་རང་གི་ཅིག་ད་ལྟ་ཅིག་ཆོས་གྲོགས་དེ་འདྲ་ཡང་དཔེ་མི་སྲིད་སྤུས་དག་པོ་དེ་འདྲ་ཡོང་བསྡད་ཀྱི་འདུག་བ་ད། ད་ནི་མི་ཉག་གི་རྒན་དེ་འདྲ་དགོན་པའི་སུ་འདྲ། ད་ཕར་ལན་དངོས་གནས་དཔེ་ཆུ་ཚོད་24་རིང་ལ་ཕན་ཞེ་པོ་ཐོགས་ཏེ་བརྩོན་ད་རེད། ཚུར་ལས་ད་དངོས་གནས་དཔེ་ཁྱོན་ནས་ད་ལན་རྒྱབ་ཚད་ལོ་གང་ད་ཕན་ཐོགས་འགྲོ་གི་ཡོད་རེད། ཨ་ནི་རྒན་དབང་ཆེན་ལགས་དེ་འདྲ་རེད་འདུག་བ། ཉི་མ་གྲྭ་སར་བཞུགས་བསྡད་པའི་ཁ་ཐུག་ལ་ཡ། བཏང་སའི་ཁ་ཐུག་དེ་ཅིག་འུར་པོ་བྱས་བྱས་པས་ཅིག་གཅིག་གཞུག་གཅིག་མཐུད་བྱས་པ། མྱུར་པོར་བྱས་དེ་འདྲ་ཞིག་དང་མེད་དེ་ཡོད་རེད་ཅེས་ལ་ཡ། ཅིག་བཏང་ས་དོན་དུ་དོ་ལ་ཁྱོད་ཏོག་ཙམ་སྒུག་ཨ་ཏོག་ཙམ་སྒུག་ཨ་བྱས་ནས་གསུང་མཁན་བྱས་ནས་ག་ལ་བྱས་ནས་བསམ་སྟངས་ད་ཅིག་གསུང་ཡོང་དུས་དངོས་གནས་པས་ཤེས་རྒྱུད་ལ་ཕན་ཐོགས་ཡོད་དེ་འགྱོ། གོ་བ་ལ་ཕན་ཐོགས་ཡོད་དེ་འགྱོ། ཞེ་པོ་ཅིག་སྤུས་དག་པོ་གསུང་ཐུབ་མཁན་ཅིག་ཞེ་པོ་ཅིག་ད་ང་རང་རྒན་དབང་ཆེན་ལགས་ལྟ་ས་དང་ད་བློ་སྐྱེད་མ་རག་ས་དེ་དཔེ་མི་སྲིད་པ་ལྟ་བུ་ཞིག་ཆགས་འགྲོ་གི་ཡོད། ད་ཞེ་པོ་ཅིག་གོ་རྒྱུ་ཆེན་པོ་ཞིག་རག་འདུག་ཀྱོ་ད། འོ་དེ་འདྲས་ང་ཚོ་ཕར་ཚུར་བརྩོན་འགྲུས་དེ་འོ་དེ་འདྲས་ཅིག་དགོས་ད། བརྩོན་འགྲུས་ཕར་ཕྱོགས་ཀྱི་དམ་བཅའ་མཁྲེགས་པོ་ཞེ་པོ་ཅིག་ཟིན། བཏང་ས་གཏོང་མཁན་གྱི་ཚིག་གི་ཟུར་གོ་རྒྱུ་ཁྱོན་ནས་མེད་ཀྱོ་ད། ཨ་ནི་གཉིས་ཀ་ལ་ལུང་ལ། ཉམས་ལེན་གྱི་བགྲོ་གླེང་བྱེད་སའི་ཆོས་གྲོགས་ཕར་བཞག་ཆགས་སོགས་ཉོན་མོངས་བརྒྱད་ཡིན་ཟེར་སྡིག་གྲོགས་ཆགས་བྱས། ད་དུང་ལོག་འགྲོ་དུས་གཉིས་ཀ་ལོ་མ་བདེ་སི་སི་སི་ནས་ལོག་འགྲོ་ཡ་དེ། ཕེ་ཨ་ཙི་བྱས་ལ་རེ་མ་རྒྱབ་ཕྱིར་ཁོ་ཆོས་ཆོས་རེ་མ་གོ་ཐོན་དུས་ཁོ་ཨ་བེ་རོ་སི་ཟེར་ཆི་ཧམ་པ་ཞིག་བཤད་སོང་ས། ཁོ་རེ་རོ་དཔེ་ཆ་ལ་འདི་འདྲ་མ་རེད་དེ་དེ་རིང་ཧམ་པ་རེ་ཞིག་བཤད་ཀྱི། ཁོ་རེ་སྡུག་ལུང་དེ་ངས་ག་ལ་བསྟན་གྱི་སོང་ས་རེད་དྲན། ད་ཕ་ཆོག་ཕ་ཆོག་གིས་ད་ས་ཡག་པོ་བཏང་མི་དེ་ལན་ནི་ཆུ་ཁྱོན་ནས་མི་འདུག་སྐྱེ་ཚེ་ནས་བཤད་ཀྱི་དེ་ནི་མ་འདྲ་རྐྱང་ལ་གི་དེ་ནི་ཆོས་ག་རེ་དེ་ཆོས་བྱེད་ག་ཡོང་པ་རེད། ཆོས་བྱེད་ག་ལུང་པ་ཡིན་ན་ལུང་མ་ཞིག་ད་འགྲིག་གོ་རེད་པ། ཨ་ལེ་རྩ་བའི་ཐམས་ཅད་ཚར་རེད། ད་དོན་ཚོ་དངོས་གནས་སེམས་ལ་ཞིག་བཞག་ཤོག་ད་དེ་རེད། ད་དེ་གས་ཅིག་གོ་དེ་གས་ཡོད་ད། དེ་ཡིན་གཅིག་མིན་གཅིག་ཅིག་གོ་དེ་གས་ཡོད་ད། ཡིན་གཅིག་མིན་གཅིག་ཀྱང་རྣམ་པ་དགོངས་པ་ཞིག་བཞེས་ད། ད་འདི་གའི་བཅུ་དེ་གཅིག་ང་ཚོ་ཡག་པོ་གཅིག་ཚང་རོགས་བྱེད་བྱས། ཨ་ནི་དེ་གཅིག་གི་དཔེ་ཆ་བལྟས་པའི་ཉི་མ་དང་པོ་དེ་དང་དེ་གའི་བརྒྱུད་པའི་ཉི་མ་དང་པོ་དེ་དང་། དགའ་ལྡན་དགོན་པའི་དཔེ་ཆ་ཡིན་ཟེར་མིང་དེ་འཁྱེར་བའི་ཉི་མ་དང་པོ་གཉིས་ཀ་ནས་ཅིག་ཆ་རྐྱེན་བཅུ་པོ་དེ་ཚང་ནས་ཅིག་བྱས་བྱས། དེ་མེ་ཚེ་འགོར་ན་ཅིག་དྲན་དེ་ནས་ནི་ཁྱེད་རང་ལ་འགྱུར་ལྡོག་ཅིག་སྤུ་རུ་ཅིག་འགྱུར་གི་རེད། ག་ཞིག་ག་ཉིན་པར་རེ་བཞིན་ནས་ད་སྤུ་རུ་འགྱུར་གི་རེད། དེ་ཡིན་གཅིག་མིན་གཅིག་དེ་དགོས་ཀྱི་འདུག་ད། ཡིན་གཅིག་མིན་གཅིག་ཁ་ཚ་དགོས་འདུག་ལ་དེ་དགོས་ཀྱི་འདུག་ད་ད་ལྟ་བདུན་རེ་དང་པོ་ལྟ་བསྡད་པ་གི་འདུག་ལས་དུས་དུ་བ་དེ་ད་ལྟ་དེ་འདྲས་ཀྱི་དྲི་གཏུག་བྱེད་སའི་ཆོས་གྲོགས་ཅང་མི་འདུག་དྲི་གཏུག་བྱེད་ཡ་ཅང་མེད་པ། དེ་རེད་ཅིག་དེ་རིང་ཁ་ལག་ག་རེ་བཏང་སོང་ཟེར་དྲིས་ཀྱི་ནི་མ་གཏོགས་ཅིག་གི་གཞན་དག་དྲི་གཏུག་བྱེད་ཡ་ཅང་ཡོད་མ་རེད། དེ་རིང་མི་གའི་ས་ཐོག་ལ་ཁ་ལག་ག་རེ་ཟེར་ཏོ། དེ་རེད་ཅིག་མ་གཏོགས་དྲིས་ནས་དྲི་ཡ་ཅང་ཡོད་མ་རེད། ད་ཡ་ཚ་ཡ་ཚ་གླེང་དུས་ད་དེ་དགོས་པ་ཆེན་པོ་ཡོད་ད། དཔེ་དགོས་པ་ཆེན་པོ། ལྷག་པར་དུ་ང་ཚོ་རི་ཁྲོད་པ་བྱ་སྡོད་མཁན་དེ་འདྲས་ཀྱི་ཉམས་ལེན་པ་དེ་ལ་དེ་ཡིན་གཅིག་མིན་གཅིག་གི་ད་དགོས་པ་ཆེན་པོ་ཡོང་བསྡད་ཀྱི་ཡོད་ད། ག་རེ་ཟེར་ད། ཤེས་བྱའི་གནས་སྟངས་དེ་དང་ཉམས་ལེན་གྱི་གནས་སྟངས་དེ་གཏིང་ཟབ་པོ་ཞེ་པོ་ཅིག་རེད། རྒྱ་ཆེན་པོ་ཞེ་པོ་ཅིག་རེད། རྣམ་གྲངས་མང་པོ་ཞེ་པོ་ཅིག་རེད། དེ་ཐམས་ཅད་ལ་གང་ག་ཁྱེད་རས་ཁྱབ་ཐུབ་ཀྱི་མ་རེད། ཁྱེད་རའི་བློ་གྲོས་ཀྱིས། ཁྱེད་རའི་བློ་གྲོས་ཀྱིས་ཁྱབ་ཐུབ་སའི་ཁུལ་དུ་དེ་སླེབས་ཡོང་དུས་ད་ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅན་བྱས་བྱས་ཁྱེད་རང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྐད་ཅིག་དང་པོ་དེ་ཐོབ་སོང་བ་རེད། ད་ཁྱེད་རང་གིས་མ་ཁྱབ་པ་དེ་འདྲ་གང་ག་ཆོས་གྲོགས་ཕ་གིས་ཤེས་ཆོག་གི་རེད། ཕ་གིས་ཡང་ཅིག་མ་ཡིན་པ་དེ་གང་ཁྱེད་རང་ཡོང་དུས་ད་ཕན་ཚུན་གཉིས་ཀ་ལ་ཧ་ལུ་པུ་རུ་ཅིག་གི་ཐོག་ནས་ཚངས་པ་མཚུངས་པར་སྤྱོད་པ། ད་འདི་དཔེ་མི་སྲིད་གལ་ཆེན་པོ་བྱུང་ད། ད་ངས་ད་ལྟའི་གནས་སྐབས་ལ་ཡང་ང་འདི་ཁོ་ཅིག་ཁོ་ཅིག་གོ་བསྡད་ཀྱི་ཡོད་ད། ང་འདི་ལ་ཞེ་པོ་དོགས་བསྡད་ཀྱི་ཡོད་ད། དངོས་གནས་གཅིག་པུའི་ཉམས་ལེན་སྒང་ལ་ཕར་བསམ་བློ་བཏང་བྱས་ཅིག་དྲི་གཏུག་སྲིད་ཟེར་སྐད་ཆ་ཤོད་ཟེར་ཆོས་གྲོགས་ཡག་པོ་ཅིག་ད་ཡིན་ས་ནས་བྱས་ནས་ཚད་ཐུབ། ཚད་དང་ལྡན་པ་ཅིག་ད་དེ་འདྲའི་གི་རོགས་པ་ཅིག་ནང་ཚང་རང་བྱས་བྱས་ཤོད་རེས་རྒྱག་ཡོད་དུས་ཅིག་ཡང་གཅིག་གིས་གཅིག་གི་ཕེ་རིམ་པར་ཅིག་ཏིག་ཙིག་བཞག་བྱས་གང་ག་ཤོད་མ་ནུས་ཡག་སོ་དེ་འདྲ་མེད་པ་བྱས། ནང་ཚང་རང་བྱས་བྱས་གང་ག་མཐོང་ཡ་ཡོད་དུས་ཡག་སྡུག་གང་ག་མཐོང་ཡ་ཡོད་དུས་ཡོད་གི་ད་དེ་འདྲའི་གི་རོགས་པ་ཅིག་དེ་ཡིན་གཅིག་མིན་གཅིག་གོ་བསྡད་ཀྱི་ཡོད་ད། འོ་ད་དེ་ཡིན་གཅིག་ད་གཞུག་གུ་དེ་ཤི་ག་ལ་གི་ཏུ་ཏུ་བ་ལས་ཕ་གིའི་བསྙེན་བཀུར་ག་འདྲ་ཡོང་བྱས་ནི་ཁོ་དྲི་ཞིག་རྒྱག་ཅིག་ཡང་མིན་ན་ཁོ་ཤི་ག་ལ་གི་ཏུ་ལས་དེ་ཏུ་ང་ཕ་གིའི་བསྙེན་བཀུར་གི་ཏུ་དེ་ཕྱིན་བྱས་ནི་དྲི་ཞིག་རྒྱག་ཅིག་དེ་འདྲ་ཡིན་ད་བྱས་ན། ད་ང་ཚོ་ཆོས་བྱིན་ཤེས་བྱིན་སུ་ལ་དུས་ཐོག་ཤི་ག་ལ་གི་ཁ་ཐུག་དེ་ཤི་སྟངས་མི་འདྲ་བ་ཅིག་ཤི་དགོས་ཤིག་དེ་རེད་པ་ད། རྒྱལ་མཆོག་ལྔ་པ་ཆེན་པོས་འཇམ་དཔལ་ཞལ་ལུང་ནས་གསུངས་སོང་། འཆི་བ་མི་རྟག་པ་སྐོར་གྱི་སྐད་ཆ་བཤད་དུས་ཐོག་ལམ་ནས་མ་ཤི་བ་བཟོ་ཡག་གི་ཆེད་དུ་མ་རེད། ཤི་ལུགས་མི་འདྲ་བ་ཞིག་ཡོང་ཡག་གི་ཐབས་ཤེས་ལ་ཡ། ཨ་ནི་འཆི་བ་མི་རྟག་པའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་ཅེས་འདི་གསུངས་སོང་། འདི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་ཡོད་པ། ད་འདི་གི་ཡིན་གཅིག་མིན་གཅིག་ཅིག་མཚམས་ཤིག་དགོས་ད། ཡིན་གཅིག་མིན་གཅིག་ཅིག་མཚམས་ཤིག་དགོས་ཀྱི་ཡོད་ད། ད་དེ་སྒང་ལ་གཟུགས་པོ་འདི་གཅིག་ཨམ་ཐང་ཅིག་ཅིག་དགོས་ཀྱི་འདུག་ཡ། དེ་རིང་དཔེ་ཁྲིད་ལ་ཡོང་སང་ཉིན་ན་བ་རེད། ཡང་གནངས་ཉིན་ཀ་ཡོང་གཞེས་ཉིན་ཀ་ན་བ་ཟིན་ཏེ་15་15་ཞེ་པོ་ཅིག་ཨ་ནི་གཟུགས་པོ་ཡག་པོ་ཞེ་པོ་ཅིག་མེད་ན་ལས་ཁྲིད་རྒྱུན་ལུང་རྒྱུན་ཆ་ཚང་རག་ས་དེ་ཁག་པོ་ཞེ་པོ་ཅིག་རེད་ཤག་ཡང་དེ་དུས་ན་བྱས་ཆད་པ་རེད། ཉི་མ་གསུམ་ཆད་པ་རེད། ཉི་མ་15་ཙམ་ཆད་པ་རེད། ང་ཡང་སླེབས་དུས་ད་ཁོང་ཚོ་ཞེ་པོ་ཅིག་སླེབས་ཚར་ཤག་མ་མཛད་མ་སྐྱེལ་ཚར་ཤག་ཡང་དོན་དུ་ཆད་འགྲོ་གི་འདུག་ད་གཟུགས་པོ་དེ་ཨམ་ཐང་ཞེ་པོ་ཅིག་ད་གཟུགས་པོ་ཨམ་ཐང་བདེ་ཐང་སྤུས་དག་པོ་བྱུང་བར་ཞིག་ལ་བདག་པོ་ཡག་པོ་རྒྱག་དགོས་ཀྱི་འདུག་ལྟོ་ཟ་སྟངས་རེད་ཅིག་ལྟོ་འཐུང་སྟངས་དེ་འདྲ་ཐོག་ནས་གང་བྱུང་མང་བྱུང་གང་ག་བཏུང་སྡོད་ཡ་སོ་ནས་རྫས་འགྱུར་གྱི་ཅིག་པའི་བཙོག་པ་གང་ག་བཏུང་བཙོག་པ་གང་ཟས་སྡོད་ཡ་སོ་དེ་ལས་མ་བྱེད་པ་བྱས། གཟུགས་པོ་དེ་གཙོ་གཙོ་དེ་མི་ནད་ཐམས་ཅད་ཟས་ནད་དང་རྟ་ནད་ཐམས་ཅད་རྒྱུག་ནད་ཟེར་ལབ་རེད་པ། བོད་པའི་གཏམ་དཔེ་ནང་ལ་ཡ། བོད་པའི་གཏམ་དཔེ་དེ་བདེན་ཆེར་གདའ། ཧར་མི་སྲིད་པའི་ད་ཅིག་བདེན་ཆེན་པོ་རེད་ད། དེ་སོང་ད་གཟུགས་པོ་བརྟག་པ་ཡག་པོ་རྒྱག་དགོས་ཀྱི་རེད། ད་ལྟ་གོ་སྐབས་ཡག་པོ་ཞེ་པོ་ཅིག་པའི་ནམ་ཟླ་དཔེ་མི་སྲིད་ཀྱི་ཅིག་ད་སྤུས་དག་པོ་ཞིག་ཤར་བསྡད་ཀྱི་ཡོད་རེད་པ་ད། དེ་རིང་ཅིག་ཁ་ཐུག་དེ་གཟུགས་པོ་བརྟག་པ་ཡག་པོ་བརྒྱབ། ཨ་ནི་དཔེ་ཆ་ཡག་པོ་ཞིག་བལྟས་མི་ཚེ་དོན་དང་ལྡན་པ། གལ་སྲིད་ང་ཚོ་ཚེ་དང་ལྡན་པ་ཟེར་དུས་ད་གསོན་པོ་ཅིག་ལ་ཚེ་དང་ལྡན་པ་ཟེར་གྱི་ཡོད་མ་རེད། མི་ཚེ་དོན་དང་ལྡན་པ་སྐྱེལ་མཁན་ཅིག་ལ་ཡ་ཚེ་དང་ལྡན་པ་ཟེར་གྱི་ཡོད་རེད་ཅེས་འོ་འདུག་སེ་ལབ་རེད་པ་ད། ད་འདི་གའི་ཁྱང་ལ་མི་སེམས་ལ་མར་བཞག་ཤོག་ཨ། ངས་དེ་རིང་འདི་མ་ཨ་ནི་ས་བཅད་རྣམ་པ་10་སུ་ཕྱེ་རེད་པ། ས་བཅད་རྣམ་པ་10་སུ་ཕྱེ་ད་གང་ལྟར་ཅིག་ཨ་ལེ་འདྲ་ཆགས་པོ་དང་སྤུས་དག་པོ་དེ་གས་བྱུང་མ་སོང་ནས་མར་བཤད་ཤེས་རྒྱུ་དེ། བསམ་པ་རྣམ་དག་རེ་ཅིག་གི་ཐོག་ནས་མར་བཤད་ཤོད་ད། འཇོན་ཐང་ཁྱོན་ནས་ཡོད་མ་རེད། ནུས་པ་ཁྱོན་ནས་ཡོད་མ་རེད་དེ་སེམས་པ་བཟང་པོ་རེ་ཤོད་རེད། འོ་ད་ཅེ་ཅེ་ད་དེ་སེམས་པ་བཟང་པོ་དེ་ཏོག་ཙམ་ཕན་མོ་ངས་བསམ་བསམ། འོ་ད་ཅེ་ཅེ་དེ་དེ་རེད། དེ་སོང་ཨ་ནི་ནམ་རྒྱུན་ང་ཚོ་དུས་རྒྱུན་དུ་དཔེ་ཆ་ལྟ་དེ་བ་གི་ཐུག་ལ་འོ་ཐུག་བསམ་བཏང་བ་རེད་ད། ཐུགས་སུ་མ་བསམ་བཏང་། དེ་གཅིག་ཉི་མ་གཅིག་གི་མ་རེད། ང་ཚོ་ད་དུང་སློབ་གཉེར་རྒྱབ་གཅིག་ཟེར་དེ་ཉི་མ་གཅིག་གི་མ་རེད། ཉི་མ་གཉིས་ཀྱི་མ་རེད། ད་ཁོ་མི་ཚེ་སློབ་གཉེར་རྒྱག་དགོས་འདུག་ད། དེ་ག་ནས་ཤེས་ཀྱི་ཆེ་ཞིག་པ་འདི་གཅིག་གོ་ཐིག་ཡོད་རེད་པ་ད། ཨོ་ད་དེ་གས་གཅིག་གོ་གི་འདུག་བ། དེ་གས་ཏོག་ཏོག་ཟེར་ནས་གཅིག་བཟོས་བྱས་མ་ཤི་འགྲོ་ཉེན་ཡིན་ན། ཡིན་གཅིག་མིན་གཅིག་གི་དེ་གཅིག་གོ་ཐིག་གི་འདུག་ད་ཕྱིའི་དགོན་པ་རེད། བླ་མ་དགེ་བའི་བཤེས་གཉེན་རེད། བཟོ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་གས་ཀྱི་ཆ་རྐྱེན་ད་དེ་ད་ང་ཚོ་ད་ལྟ་སུ་གཅིག་ལ་ད་མཛུབ་གུ་བཙུགས་ས་ཁྱོན་ནས་མི་འདུག་གོ། ཧ་ལམ་དགའ་ལྡན་དགོན་པ་ཡར་ཁྲག་དེ་མེད་ན་སྡུག་ཁྱོན་ནས་ཁྲག་དེ་མེད་ད། ད་ལྟ་ཁྱོན་ནས་སྡུག་དྲགས་དེ་མེད་ཡག་ཐག་ཆོད་ཡོད། ངས་ནམ་རྒྱུན་དུས་རྒྱུན་དུ་ཅིག་ད་ལྟ་ཀྲུའུ་རེན་མི་དེ་སུ་ན་མི་ཚོ་ལ་ལས་དེ་འདྲ་ཞུ་གི་ཡོད། ད་ལས་སྤྲོད་ཡག་དེ་ཅིག་ཏག་ཏིག་ཅིག་ཡིན་ན་ཤའོ་དེ་འདྲ་མང་པོ་མ་སྤྲད་ན། ཡང་ཤའོ་ཅིག་མང་དྲགས་ཤིང་ཡང་དཔེ་ཏག་མར་ད། ཡང་འདྲ་བོ་འདྲ་བོ་ཐག་པ་དེ་མ་སོང་ན་ནས་མ་ཆད་ཙི་ཞིག་ཕ་བོ་རིང་པོ་ཅིག་བྱུང་ན། དེ་སོང་ད་དེ་བསམ་བློ་བཞག་དགོས་ད། ཐུགས་དགོངས་པ་ནང་ལ་མར་བཞག་བྱས། ཨ་ནི་དཔེ་ཆ་ཧུར་ཐག་པ་ད་བལྟས་གང་གའི་ནམ་རྒྱུན་ཆོས་དོན་སུ་ཞིག་ལ་མི་ཚེ་དོན་དང་ལྡན་པར་ཞིག་ད། པ་ཕ་མས་དགོན་པ་སྐྱེལ་བ་རེད། རྒན་ལགས་ཀྱིས་དེ་དཀའ་ལས་རྒྱག་གི། སོ་སོས་དཀའ་ལས་རྒྱག་གི། དགོན་པས་འདི་བཟོ་རྒྱུ་འཐུང་རྒྱུ་ནི་མེད་པ་གང་ག་དཔེ་ཆ་དེ་ཅིག་ད་འབེན་ཤོག་རེད། དེ་ཚོ་གང་ག་དོན་གོ་ཆོད་པ་ཞིག་དེ་ཁང་པ་འདི་རྒྱག་མཁན་ཅིག་ཨ་བོ་དེ་ཚོ་ལས་ཁུར་ནུས་པ་ཞིག་ཐོན་འགྲོ་དགོས་པ། ཁོ་རང་ཚོའི་ཨ་བོ་དཀའ་ལས་བརྒྱབ་སྟེ་འཇམ་དང་སྡུག་མ་བྱས་ཏེ་ཨར་ཀ་ལྕགས་གང་ག་བྱས་དེ་ནང་ལ་ང་ཚོ་དཔེ་ཆ་ཡག་པོ་བལྟས་ཤེས་ན་ནི་ཁོ་ལས་ཅིག་དོན་གོ་ཆོད་པ་རེད། ཁང་པ་འགྲོ་སོང་ད་ག་རུ་བརྒྱབ་ཨ་བོ་དཀའ་ལས་ད་ག་རུ་བརྒྱབ་ཅིག་བྱས་ན་དེ་ནང་སྡོད་མཁན་དེ་ཆོ་ཁྱོན་ནས་མེད་པ་ཞིག་བྱས་བསྡད་ཤེས་ན་འདི་གས་སྙིང་རྗེ། ཁོ་ཚོ་དཀའ་ལས་དེ་ཆུད་ཟོས་སུ་ཆགས་རེད་བ། དོན་མེད་དུ་དེ་བས་ཐལ་བ་དེ་ལེན་དགོས་ད། འོ་དེ་སེམས་ལ་མར་བཞག་དགོས་ད། འོ་ཐོ་ཤེས་ད་ཏག་ཏག་ཆགས་སོང་། ངའི་སྐད་ཆ་ཡི་དེ་རྫོགས་སོང་། ཁ་ང་ཡི་བརྒྱབ་སོང་། ཆུ་ཚོད་དེ་12་ཏག་ཏག་ཟིན་སོང་། འོ་དེ་ད་ཐོ་ཤེས་ད་འགྲིག་སོང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི་མཐར། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་པོ་ཆེ། གསལ་བྱེད་ཤོག་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འབྱེད་པ་རྣམས་ཀྱི། ཤེས་པ་དང་མཐུན་རྐྱེན་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་དར་གྱུར་ཅིག་སྐྱེ་ཞིང་སྐྱེ་བ་དག་ནི་ཐམས་ཅད་དུ། རིགས་བཟང་བློ་གསལ་ང་རྒྱལ་ མེད་པ་དང་། སྙིང་རྗེ་ཆེ་ཞིང་བླ་མ་ལ། དཔལ་ལྡན་བླ་མའི་དམ་ཚིག་ལ་གནས་ཤོག་གཞན་ཡང་སྐྱེ་བ་ཐམས་ཅད་དུ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་མཉེས་བཞིན་དུ་རྗེས་སུ་འཛིན་པར་གྱུར་ཅིག་རྗེས་སུ་བཟུང་བའི་ཚེ་ན་ཡང་དགེ་བའི་བཤེས་གཉེན་ལ་མི་ཕྱེད་པའི་ དད་པ་བརྟན་པོ་ཐོབ་སྟེ་སྒོ་ཐམས་ཅད་ནས་མཉེས་པ་ཁོ་ན་བྱེད་པར་གྱུར་ཅིག་མི་མཉེས་པ་སྐད་ཅིག་ཙམ་ཡང་མི་འབྱུང་བར་གྱུར་ཅིག་དགེ་བའི་བཤེས་གཉེན་གྱི་གདམས་པ་དང་རྗེས་སུ་བསྟན་པ་ཐམས་ཅད་མ་ཚང་བ་མེད་པར་འདོམས་པར་གྱུར་ཅིག་དེ་རྣམས་ཀྱི་དོན་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ནས་གྲུབ་པའི་མཐར་ཕྱིན་པར་ བྱེད་ནུས་པར་གྱུར་ཅིག་མི་ དགེ་བའི་བཤེས་གཉེན་དང་ སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་མི་ འགྲོ་བར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་ལས་འབྲས་ལ་ཡིད་ཆེས་པའི་དད་པ་དང་ངེས་འབྱུང་དང་། བྱང་ཆུབ་ཀྱི་སེམས་དང་ལྟ་བ་རྣམ་པར་དག་པ་མཐའ་དག་པ་ཁོང་དུ་ཆུད་ནས། རྩོལ་བ་མེད་པའི་མྱོང་བ་རྒྱུན་མི་འཆད་དུ་འཇུག་པར་གྱུར་ཅིག་སྐྱེ་བ་ ཐམས་ཅད་དུ་ལུས་དང་ངག་དང་ ཡིད་ཀྱི་སྒོ་ནས་དགེ་བའི་རྩ་བ་ཇི་སྙེད་ཅིག་བྱས་པ་ཐམས་ཅད་གཞན་དོན་དང་བྱང་ཆུབ་རྣམ་པར་དག་པ་ཁོ་ནའི་རྒྱུར་ཅིག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ས་དང་ཆུ་དང་མེ་དང་རླུང་། སྨན་དང་སྒོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་ཆེས་ཆེར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་ནས་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཡང་དག་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག།